ཚོ། བཀྲ་ཤིས་བདེ་ལེགས། ས་གནས་ཨོ་སི་ཀྲི་ཡ་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ལྟ་ལས་ཀ་ཚར་ཙམ་བྱས། ཨ་ནི་པག་ཅིག་ཡོད་པ་ལ་ཅིག་ངལ་གསོ་འདྲ་ཞིག་རྒྱག་ཆར་གདུགས་ཟེར་ར་བྱས་སོང་། ཨ་ནི་ཆར་པ་ནས་སྐྱབས་པའི་ཆེད་དུ་ཅིག་ཤིང་ཏོག་བ་ལ་ད་འདུག་སེ་བསྡད་བསྡད་དུས་བསམ་བློ་ཅིག་བཏང་ཡིན་ཟེར་ར། ཉི་མ་གཉིས་སྔོན་ལ་ནང་སྲིད་ལས་ཁུངས་ཀྱིས་གསལ་བསྒྲགས་ཅིག་གནང་འདུག་ཨ། འདི་སྐོར་ལ་ང་ཅིག་ཞུ་སྙིང་བྲོ་སོང་ཟེར་ར། ཨ་ནི་ནང་སྲིད་ལས་ཁུངས་ཀྱིས་ད་ད་ལྟ་མ་ན་ལི་དང་ཀུ་ལུ་གི་ས་གནས་འདི་བ་ལ་ཅིག་ཆར་པ་དང་ཆུ་ལོག་གི་དཀའ་ངལ་ཞེ་པོ་འཕྲད་ཙང་། ཨ་ནི་བོད་མི་རྣམ་པ་ལ་ཅིག་ལས་ཀ་གི་ཐོག་ནས་ཅིག་དཀའ་ངལ་ཅིག་བྱས་ར། དེ་ནས་ཁང་པ་དེ་ཚོ་གཏོར་བཤིག་བཏང་ཡ་བྱས། ད་ཟས་བཅད་རིགས་སུ་གྱུར་པའི་གི་ཐོག་ནས་དཀའ་ངལ་དེ་འདྲས་ཀྱི་ཐོག་ནས་ད་ནང་སྲིད་ལས་ཁུངས་ཀྱིས་ཨ་ནི་བོད་མི་རྣམ་པ་གི་རྒྱབ་སྐྱོར་བྱེད་རྒྱུ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་གསུང་གི་འདུག་ར། ཨ་ནི་འདི་དང་ཆབས་ཅིག་ད་ག་རེ་ལབ་དགོས་རེད། རྗེས་མ་2024ལ་ནི་ནང་སྲིད་ལས་ཁུངས་ཀྱིས་ད་ཆུ་ལོག་ཡང་བྱུང་ངེས་ཡིན་པ་དང་དཀའ་ངལ་ད་ག་རང་འཕྲད་ཡིན་པ་དེ་དངོས་གཞི་མཁྱེན་ཤག་ལུང་བསྟན་གནང་ཤག་བྱས་ཙང་སྔ་ས་ས་ནས་ཨ་ནི་གྲ་སྒྲིག་གནང་ཡས་ཀྱི་ཆེད་དུ་ད་ཉི་མ་གཉིས་སྔོན་ལ་གསལ་བསྒྲགས་ཤིག་གནང་སོང་། གསལ་བསྒྲགས་དེ་ལ་བོད་མི་རྣམ་པ་ས་གནས་ག་བ་ལ་བཞུགས་ཡོད་ནའི་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་གསུང་གི་འདུག་ད་འདི་ད་ལོ་2023ལ་དཀའ་ངལ་བྱུང་རྒྱུ་དེ་ལ་དུས་ལ་དཔག་པའི་གི་རོགས་རམ་དེ་ཚོ་གནང་མ་ཐུབ་པ་ལ་འགྱོད་པ་ཡིན་གསུང་གི་འདུག་ར། འདི་ཡིན་དུས་ད་ཨོ་ཙི་རེད། ཕྱི་མ་ཐག་ནས་ད་རྗེས་མ་ལོ་གི་དཀའ་ངལ་བྱུང་ཡས་ལ་ད་ལྟ་ནས་དཔལ་འབྱོར་དུས་རབས་འགྲོ་ཆོག་ནི་ལུང་བསྟན་གནང་འདུག་ཨ། རྗེས་མ་ལོ་ཅིག་ཕྱི་ལོགས་འགྲོ་འདི་རྒྱག་གི་རེད་ལ། ལན་དེ་ལ་སུ་མང་སུ་ཡིན་ནའི་ནི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཞུ་ཡས་ཡིན་ར། ད་ཕྱི་ལོགས་ལ་དེ་ཅིག་སྐད་མང་པོ་ཅིག་ཡོད་རེད། དེ་natural flood ལབ་ཡས་ཅིག་ཡོད་རེད་ར། དེ་ཡང་ཆུ་ལོག་དེ་རང་བཞིན་གྱི་ཆར་པ་མང་པོ་བྱས། ད་དེ་འདྲའི་བྱས་ནས་ཆུ་ལོག་རྒྱག་ཡས་དེ་གཅིག་ལབ་དགོས་ར། དེ་ནས་ཆུ་ལོག་གཞན་པ་ཅིག་artificial flood ལབ་ཡས་ཅིག་ཡོད་ར། དེ་ཡང་མི་གིས་བཟོས་བཞག་པའི་གི་ཆུ་ལོག་ལབ་ཡས་ཅིག་ཡོད་རེད། ད་དེ་ཡང་ད་ལྟ་བསམ་བློ་བཏང་པ་ཡིན་ན། བོད་ལ་ད་ལྟ་Three Gorges Dam ལབ་ནི་རྒྱ་འགོག་རྒྱ་མི་གཞུང་འདི་གིས་བཟོས་བཞག་ཡོད་ར། ད་དེ་འཛམ་གླིང་ནང་ལོགས་ནས་ཌེམ་སྐད་གྲགས་ཚ་ཤོས་ཡིན་ལབ་དགོས་རེད། ཆེ་ཤོས་ཡིན་ལབ་དགོས་ར། གློག་ཞེ་པོ་ཅིག་བཏོན་གྱི་ཡོད་ལབ་དགོས་ར། འདི་ཡིན་དུས་ཙམ་པ་ལ་རྒྱ་མི་གིས་ད་ལྟ་བོད་ས་ཨ་ནི་འདི་བཅས་ལ་Three Gorges Dam ལབ་ཡས་དེ་རྒྱབ་ཡས་ཀྱི་རྒྱུ་མཚན་འདི་ཨ་ནི་ཆུ་ལོག་མ་ཡོང་ཡས་ཀྱི་ཙམ་མིན་པ་བྱས། ཨ་ནི་འདི་ཡི་ལྟ་བ་རྒྱབ་དེ་འདི་རེད་དོ། ཡང་ཆུ་གི་ཐོག་ནས་དམག་ལབ་ཡས་ཤིག་འདུག་ད་ཁྱེད་རང་ཚོ་འདི་མཁྱེན་གྱི་ཡོད་ན་མེད་ན་ཧ་མ་སོང་། ཆུ་དམག་ལབ་ཀྱི་རེད། ཆུ་དམག་ལབ་དུས་ཙམ་པ་ལ་ཅིག་ཆུ་དང་དེ་འདྲའི་སོ་སོའི་གི་རྒྱལ་ཁབ་གཡས་གཡོན་དེ་ཚོ་ལ་ཡང་མིན་ན་མ་རག་ཡ། ཨ་ནི་ཆུ་མེད་ནི་དཀའ་ངལ་འཕྲད་ཡ། དཔེར་ན་ཆ་བཞག་ན་རྒྱ་གར་འདྲ་བོ་ཅིག་ར། ཡང་འདི་མིན་པ་ཡིན་ན་ཡང་ཡང་ཆུ་མང་པོ་ཞེ་པོ་ཅིག་དུས་ཚོད་གཅིག་ལ་བཏང་ནི་ཨ་ནི་རྒྱལ་ཁབ་འཁྲིས་ལ་ཡོད་རྒྱུ་དེ་ཚོ་ལ་ཆུ་ལོག་འཕར་ནི་ཨ་ནི་དཀའ་ངལ་འཕྲད་ཤག་ད་ཡ། ད་འདི་རྒྱ་མི་གི་སྲིད་ཇུས་དེ་འོ་འདི་རེད་དོ། ད་ལྟ་བོད་འདི་འཛམ་བུ་གླིང་ནང་ལོགས་ནས་ས་མཐོ་ཤོས་ཡིན་དུས་ཙམ་པ་ལ་ཨ་ནི་ཆུ་དང་རི་དང་གངས་དང་དེ་ཚོ་རྦད་རི་སོར་སི་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་ར། དེ་ཡིན་དུས་ནི་རྗེས་མ་ཡང་རྒྱ་གར་དང་རྒྱལ་ཁབ་གཡས་གཡོན་དེ་བ་ལ་ནི་སྲིད་ཀྱི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་བྱུང་དུས་ནི་དམག་འཛིང་དགོས་མེད་པའི་ཐོག་ནས་ཌེམ་ཆེན་པོ་དེ་ཚོ་ནས་ཆུ་དེ་རྦད་ཁོ་ར་འདུག་སེ་གློད་བཞག་འདུག་སེ་གློད་དུས་ཙམ་པ་ལ་འོག་ལ་ཡོད་མཁན་གྱི་དཔེར་ན་ཆ་བཞག་ན་རྒྱ་གར་འདྲ་བོ་འདྲ་ཡིན་ན་དེ་ཚོ་ལ་ཅིག་ཆུ་ལོག་འདྲ་བོ་ཤུགས་ཆེན་པོ་བརྒྱབ་ནས་དཀའ་ངལ་ཆེན་པོ་ཆགས་ཡ་ཅིག་རེད་དོ། འོ་འདི་རེད་ཤག་ར། ད་ད་ལོ་གི་ཀུ་ལུ་མ་ན་ལི་ཨེ་རི་ཡ་དང་དེ་བ་ལ་ཅིག་ཆུ་ལོག་རྒྱག་ཡ་གི་དུས་ཚོད་དེ་ཁྱེད་རང་ཚོ་དོ་སྣང་བྱུང་ཡོད་ཀྱི་རེད། དེ་ཡི་རྒྱབ་པའི་དུས་ཚོད་དེ་ད་ལྟ་གོང་ས་མཆོག་ལ་དྭགས་ལ་ཡོད་པའི་གི་དུས་ཚོད་ཏག་ཏག་ཅིག་ལ། ཆུ་ལོག་དེ་ཚོ་བརྒྱབ་བྱས་ནས་ཨ་ནི་གོང་ས་མཆོག་མར་ཚུར་ཕེབས་མ་ཐུབ་དེ་འདྲས་ཀྱི་རྙོག་དྲ་ཅིག་བྱུང་ཡོད་རེད་ར། ཨ་ནི་ཆོས་ཡོན་མང་པོ་བྱས་ནས་ལྟ་དུས་ཙམ་པ་ལ་ང་རང་གི་དོགས་པ་དེ་ད་ལྟ་བོད་ལ་ཅིག་རྒྱ་འགོག་དེ་ཚོ་གི་Three Gorges Dam ལབ་ནི་བརྒྱབ་ཡོད་ར། ཨ་ནི་དེ་ཡི་ཆུ་དེ་བཅས་འགོ་སྐྱོ་འགོ་སྐྱོ་ལ་མ་བཏང་བ་བྱས་ནས་འདུག་བསགས་ནས་བཞག་ར། ད་ད་ལྟ་གོང་ས་མཆོག་ལ་དྭགས་ལ་བོད་མི་མང་པོ་ཅིག་གིས་དགའ་པོ་བྱས། ཨ་ནི་བོད་མི་མང་པོ་ཅིག་ཡང་རྒྱ་འགོག་གི་གཞུང་དེ་ལ་ངོ་རྒོལ་བྱས། དེ་འདྲའི་བྱེད་དུས་ཙམ་པ་དེ་འདྲའི་གི་རླུང་གི་ རྐྱེན་གྱིས་ཨ་ནི་Three Gorges Dam ནས་ཆུ་དེ་བཀང་བསྡད་ཀྱི་གློད། འདི་ཡང་གསང་བ་གི་ཐོག་ནས་བཞག་འཛམ་གླིང་རྒྱལ་ཁབ་གཞན་པ་གི་ད་དཔོན་པོ་མང་པོ་ཅིག་གིས་དེ་ཧ་གོ་གི་རེད་བསམ་གྱི་འདུག་ར། ཡིན་ནའི་ཁོ་རང་ཚོ་སྲིད་ཀྱི་ཐོག་ནས་འབྲེལ་བ་ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་གི་དཔལ་འབྱོར་གྱི་འབྲེལ་བ་དེ་མ་བརླག་ཡ་ཆེད་དུ། ཨ་ནི་ཅིག་ཁ་བཙུམ་ནས་བསྡད་ཡོད་རེད་བསམ་གྱི་འདུག་ར། ང་རང་གི་བསམ་ཚུལ་འདྲ་བོ་ཅིག་ཡིན་དེ་ཡིན། ད་ཆུ་ལོག་ལབ་ཡ་དེ་སྤྱིར་བཏང་ནས་ཆུ་ལབ་ཡ་འབྱོར་བ་དེ་ཅིག་ད་ག་ལབ་དགོས་རེད། ང་ཚོ་ལ་ཆུ་གལ་ཆེ་ཤོས་བཞི་ཡོད་ར། བོད་ལ་གལ་ཆེ་ཤོས་བཞི་ཡོད་རེད། དེ་ཚོ་ཚང་མ་ལོ་བོད་ནས་མར་འདུག་ཨ་ནི་རྒྱ་གར་ངོས་ཕྱོགས་འགྲོ་དུས་ཨ་ནི་ཆུ་དེ་གི་མིང་དེ་ལོགས་ཀ་ཆགས། ཆུ་ཡིན་ཡང་གཅིག་པ་བྱས། བྱུང་ས་དེ་བོད་བྱས། ཡང་ནི་བ་ལ་མིང་ལོགས་ཀ་ཆགས་ཀྱི་འདུག་ཨ། འོན་ཏེ་ཆུ་དེ་ནམ་རྒྱུན་གྱི་འགྲོ་སྟངས་བྱས་པ་ཡིན་ན་ཨ་ནི་སྒང་ནས་མར་ཆུ་འགྲོ་དུས་ཙམ་པ་འདི་ནང་ལོགས་ལ་ཅིག་རྒྱུག་ཆུ་གལ་ཆེན་པོ་དེ་འདྲས་ཡོད། སོ་སྒང་ནས་མར་རྒྱུག་ཆུ་དེ་མར་འགྲོ་དུས་འོག་གི་ས་ཆ་དེ་ཚོ་ལ་ཞིང་ཁ་བཏབ་ཀྱི་ཡོད་ན་ཞིང་ཁ་དེ་ཚོ་ལ་དཔེ་ཕན་ཐོགས་ཡས་ཀྱི་རྒྱུག་ཆུ་མང་པོ་ཅིག་ཡོད་རེད། ཆུ་དེ་ར། ད་རྒྱ་མི་གིས་Three Gorges Dam དེ་བརྒྱབ་ནས་ཆུ་དེ་ཚོ་བཀག་ནས་བཞག་དུས་ཙམ་པ་ལ་ཨ་ནི་རྒྱ་གར་འདྲ་བོ་ཅིག་ཡིན་ན། རྒྱ་གར་གྱི་ཞིང་ཁ་ཚོ་ལ་ནི་གནོད་ཆེན་པོ་ཆགས་བཞག་ལབ་ནས་ད་དེ་སྐད་ཆ་དེ་ཡང་དགོངས་དག་འདི་སྐད་ཆ་དེ་ཡང་ང་ཚོས་ཀྱི་མ་ཤེས་པ་ཡིན་ན་ཡང་འདི་གི་ཐོག་ལ་ཇུས་གཏོགས་བྱེད་ནི་མ་འཕྲོ་བ་ཡིན་ན་འདི་ངས་མགོ་ཚོས་མི་འདུག་ར། ད་འདི་ཡང་དམག་རང་རེད་ར། ཆུ་དེ་བཀག་བཞག་ཞིག་འདུག་ཨ་ནི་རྒྱལ་ཁབ་ད་བོད་ཀྱི་ད་ཆུ་དེ་མར་འགྲོ་ནས་ཨེ་ཤ་ཡ་ནང་ལོགས་ཀྱི་ས་གནས་མང་པོ་ཅིག་ལ་ཆུ་འཐུང་ཆུ་དེ་ཡོད་ན་མེད་ན་དེ་ད་བོད་ཀྱི་ཆུ་དེ་ནས་རག་འགྲོ་གོ་ར། ད་དེ་ཚོ་རྒྱ་མི་གཞུང་གིས་Three Gorges Dam དེ་བརྒྱབ་ནས་ཨ་ནི་བཀག་དུས་ཙམ་པ་ལ་ཨ་ནི་ལུང་པ་གཡས་གཡོན་གྲོང་པའི་གི་ལུང་པ་དེ་ཚོ་ལ་ཨ་ནི་ཆུ་འཐུང་ཆུ་གི་དཀའ་ངལ་ཅིག་བྱས་ར། ཨ་ནི་དེ་ནས་ཞིང་ཁ་ཚོ་ལ་ཆུ་ཡག་པོ་མ་རག་རྒྱུ་གི་དཀའ་ངལ་ཅིག་བྱས་ནས་སྟོན་ཐོག་ལ་གནོད་ཡ་དང་དེ་འདྲས་ཀྱི་ཨ་ནི་དཀའ་ངལ་ཆེན་པོ་ཅིག་བྱུང་བསྡད་ཡོད་རེད་ཟེར་ར། འདི་ཐོག་ལ་ཅིག་བཤད་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ར། ཨ་ནི་ཡང་ཆུ་དེ་རྦད་ཁོ་ར་བསགས་བཞག་ཨ་ནི་ཡང་བོད་རང་ནང་ལོགས་ལ་ཆར་པ་མང་པོ་ཅིག་རྒྱག་དུས་ཙམ་པ་ལ་ཨ་ནི་ཆུ་དེ་ག་ལབ་དགོས་རེད། ཌེམ་ཅིག་ཡོད་ར། དེ་ཡང་མར་ཁེ་རེག་བྱེད་ཡས་ཀྱི་ཉེན་ཁ་དང་ཨ་ནི་གཏོར་བཤིག་འགྲོ་ཡས་ཀྱི་ཉེན་ཁ་དེ་ཆགས་དུས་ཙམ་པ་ལ་ཁོང་ཚོས་ཀྱི་རྒྱལ་ཁབ་བར་ལ་ཡོད་རྒྱུ་གི་མི་དེ་ཚོ་ལ་བསམ་བློ་མ་བཏང་ནས་ཆུ་དེ་འདུག་ཁོ་ར་གློད་བཞག་གི་འདུག་ཨ། ཝོ་ལིའུམ་མང་པོ་ཞེ་པོ་ཅིག་གློད་ནས་ཨ་ནི་འོག་གི་མི་ཚོ་ལ་ད་ཆུ་ལོག་བྱུང་ཡས་དང་དེ་འདྲས་ཀྱི་དཀའ་ངལ་དེ་བྱུང་གི་ཡོད་རེད་ལབ་ཡིན་ར། ད་འདི་ཙམ་མ་རེད། ད་ལྟ་ལོ་གཉིས་སྔོན་ལ་བོད་ལ་ཡང་རྒྱ་མི་གིས་ད་ལྟ་Three Gorges Dam ལས་ལྷག་པ་གི་ཌེམ་ཆེན་པོ་ཞེ་པོ་ཅིག་བརྒྱབ་པའི་གི་དམིགས་ཡུལ་འདྲ་བོ་ཞིག་འདུག་ར། ད་ཌེམ་འདྲ་བོ་ཆུའི་གི་ཐོག་ནས་ལས་འགུལ་ག་རེ་སྤེལ་བ་ཡིན་ནའི་རྒྱལ་ཁབ་ཟུར་ལ་ཡོད་རྒྱུ་ཚང་མ་མཉམ་དུ་ཨ་ནི་ཆིངས་ཡིག་འདྲ་བོ་བཞག་པ་ཡིན་ནའི་རེད། སྐད་ཆ་ད་ནི་གོ་སི་ཤན་ཡིན་ནའི་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་ཕར་ཚུར་ཅིག་ག་ལབ་དགོས་རེད། རྒྱལ་ཁབ་གཞན་པ་ལ་མ་གནོད་ཀྱི་ལས་འགུལ་དེ་འདྲ་སྤེལ་དགོས་ཀྱི་ཡོད་ར། ཡིན་ནའི་རྒྱ་མི་གི་དངོས་གནས་ཀྱི་ཁ་ནས་བཤད་པ་ནང་བཞིན་ཁོ་རང་ཚོ་གི་ལག་ལེན་བཏང་གི་ཡོད་དང་མེད་དེ་ཧོན་ཐོ་རེ་གི་ཐེ་ཚོམ་ཆེན་པོ་རེད་ཟེར་ར། བྱས་ཙང་ང་ཚོས་ཀྱི་ད་ལྟ་ད་ངེད་ཀྱི་ག་དུས་ཡིན་ནའི་སྐད་ཆ་གཅིག་རང་ལ་ཚུར་སླེབས་བསྡད་ཡ་དེ་ཨ་ནི་དེ་ཡིན་པ། ང་ཚོས་ཀྱི་སོ་སོའི་གི་མི་ལ་གལ་ཆེ་ཤོས་དེ་བོད་རང་དབང་རང་བཙན་དེ་རེད་རོ། འདི་རྒྱལ་ཁབ་དེ་ང་ཚོ་ལ་དར་དུས་ཙམ་པ་ལ་ནི་ང་ཚོའི་གི་དེ་རྩོད་ལེན་བྱེད་དགོས་ཀྱི་ཡོད་རེད་རོ། ད་སོ་སོ་རང་གི་མི་ལ་བསམ་བློ་མ་བཏང་པ་ཡིན་ནའི་ཡང་གཞན་རྩ་ཆེ་བརྩི་མཁན་དེ་འདྲ་ཡོད་པ་ཡིན་ན། མི་སྣ་རིགས་གཅིག་ཡོད་པ་ཡིན་ན། ཡང་ཁོང་ཚོའི་གི་གཞན་ལ་རྩ་ཆེན་པོ་དེ་གི་ད་ལས་ཀ་དེ་ག་འདྲས་མིག་སྟོན་དགོས་ཀྱི་ཡོད་རེད། ཡང་རྒྱ་མི་གཞུང་ལ་ངོ་རྒོལ་བྱས་ནས་སྟོན་དགོས་ཀྱི་ཡོད་རེད་ལབ་ཡིན། ག་ཅི་ལབ་ན་རྒྱ་མི་གཞུང་གིས་བོད་ཀྱི་ཆུ་དེ་ཚོའི་གི་ཆུ་དེ་ཚོ་ལ་ཅིག་བཀག་སྡོམ་བྱས་ནས་ཨ་ནི་ཌེམ་འདྲ་མིན་སྣ་ཚོགས་དེ་འདྲས་བརྒྱབ་ནས་ཨ་ནི་རྒྱལ་ཁབ་ག་ལབ་དགོས་རེད། neighboring countries ལབ་ཀྱི་རེད་ཨིན་ཇི་ནང་དེ་ཚོ་ལ་ཨ་ནི་ཆུ་གི་དཀའ་ངལ་དེ་འདྲས་བཟོ་གི་འདུག་ཨ། ཡང་མིན་ན་ཆུ་བཅད་མེད་པ། ཡང་ཆུ་བླུགས་དུས་ཙམ་པ་ལ་ཅིག་ཕན་མ་ཐོགས་ཡས་ཀྱི་ཆུ་ལོག་རྒྱག་ཡས་ཀྱི་ཆུ་དེ་འདྲས་བཏང་བཞག་གི་འདུག་ཨ། དོན་འདི་ང་རང་ཚོས་ཀྱི་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ལྟ་མ་ན་ལི་ཨེ་རི་ཡ་ཀུ་ལུ་ཨེ་རི་ཡ་དང་དེ་བ་ལ་ཆུ་ལོག་བྱུང་ཡས་དེ་ངེད་ཀྱི་ནེ་ཅུ་རལ་ཌི་ཛ་སི་ཊར་རེད་བསམ་གྱི་མི་འདུག་ངེད་དེ་གི་རྒྱ་མི་གཞུང་གི་བཏང་བསྡད་ཀྱི་ཌེམ་དེ་ཚོ་ནས་ཆུ་དེ་མར་གློད་བཏང་ནས་ཨ་ནི་རྒྱ་གར་ལ་ཅིག་དཀའ་ངལ་འཕྲད་ཡ་ཆེད་དུ་བཀང་བསྡད་ཀྱི་བཟོ་རྒྱུ་རེད་བསམ་གྱི་འདུག་ར། དེ་ནས། ཌེམ་ལབ་ཡས་དེ་ག་དུས་བརྒྱབ་པ་ཡིན་ནའི་ཅིག་རྒྱུག་ཆུ་མང་པོ་ཞེ་པོ་ཅིག་གི་ཟུར་དེ་བ་ལ་ཅིག་ཤིང་སྡོང་ཡོད་སྐྱོ་དང་ཨ་ནི་དེ་ཚོ་ཚང་མ་ལོ་བག་འོར་ག་ཅི་ན་ཁོ་ཚོའི་གི་སི་མེན་དང་རྡོ་དང་དེ་འདྲའི་ཁོན་ཀྲིཊ་གི་ཡ་ཅིག་བརྒྱབ་དགོས་དུས་ཙམ་པ་ལ་ཨ་ནི་ཐག་གི་རེ་ཚང་མའི་གི་ཤིང་དེ་ཚོ་བག་ནི་ཨ་ནི་ཁོར་ཡུག་ལ་གནོད་པ་ཞེ་པོ་སྐྱེལ་གྱི་ཡོད་རེད་ཟེར་ར། ད་ཤིང་དང་དེ་ཚོ་ང་ཚོས་ཀྱི་ཧ་གོ་གི་ཡོད་ར། ཁོར་ཡུག་ལ་གནོད་པ་སྐྱེལ་རྒྱུ་དེ་ཚོ་ཡིན་ནའི་དེ་ལས་ལྷག་པ་གི་བོད་ལ་བཞུགས་མཁན་གྱི་བོད་མི་ཚོ་ཨ་ནི་བོད་མི་མང་པོ་ཅིག་ཆུའི་གི་ཐོག་ནས་འཚོ་བ་སྐྱེལ་གྱི་ཡོད་ར། ཨ་ནི་ཆུའི་གི་ཟུར་ལ་ཨ་ནི་བོད་མི་མང་པོ་ཅིག་ཁང་པ་རྒྱབ་རྒྱུ་དང་ད་ཆུའི་གི་ཟུར་ལ་ཅིག་ཞིང་ཁ་ཡོད་རྒྱུ་དང་དེ་ཚོ་མི་མང་དེ་ཚོ་ཚང་མ་ལོ་ཨ་ནི་ཁོང་ཚོ་གི་ས་ཆ་དེ་ཚོ་གཞུང་གིས་རྐུ་མ་རྒྱག་དགོས་རེད་ཟེར། གཞུང་དེ་རྒྱ་མི་གཞུང་དེ་གིས་རྐུ་མ་བརྒྱབ་ནས་ཨ་ནི་རྒྱུ་མཚན་ག་རེ་ལབ་དགོས་རེད། རྒྱལ་ཁབ་དམིགས་ཡུལ་ཆེ་དེ་རྒྱལ་ཁབ་རེད་ཟེར་བ། ཨ་ནི་རྒྱལ་ཁབ་ལ་ཕན་ཡ་ཆེད་དུ་ཨ་ནི་ཁྱེད་རང་ཚོས་ཀྱི་ས་དང་དེ་ཚོ་ཚུར་གཞུང་ལ་སྤྲད་དགོས་ཡོད་ལབ་ནི་དེ་འདྲའི་རང་གི་ཐོག་ནས་བོད་མི་མང་པོ་ཅིག་གི་ཨ་ནི་འཚོ་བ་དེ་ལ་སྐྱོན་བཟོས་བཞག་ཡོད་རེད་ཟེར་ར། ཨ་ནི་དེའི་གི་ཐོག་ལ་བོད་གཞུང་དེ་གས་དེའི་ཐོག་ལ་སྐད་ཆ་བཤད་ན་ཡག་པོ་འདུག་ཟེར་ལབ་ཡ་ཕྱིན་པ། དེའི་ཚིག་དེ་ཨིན་ཇིའི་ནང་ལ་ཞུས་པ་ཡིན་ན་ཌིས་པི་ལེ་སི་མེན་ཊི་ལབ་ཀྱི་རེད་ར། Displacement of people from their own areas of occupation ལབ་དགོས་ར་ཨིན་ཇིའི་ནང་ལ། འདི་གི་ཐོག་ལ་སྐད་ཆ་བཤད་ཐུབ་ན་ཡག་པོ་ཡོད་རེད་ཟེར་བསམ་འཆར་འདྲ་བོ་ཅིག་ཡིན་ར། ང་ཚོ་ག་དུས་ཡིན་ནའི་རྒྱ་ལ་དགའ་ནི་ཅིག་རྒྱ་མི་ཡག་པོ་རེད། རྒྱ་མི་མཉམ་པོ་མཐུན་འབྲེལ་བྱེད་དགོས་རེད། དེ་འདྲའི་གི་སྐད་ཆ་བཤད་ཀྱི་བཤད་ཀྱི་ལ། བོད་མི་ས་ཡ་6་ལ་གནོད་པ་སྐྱེལ་གྱི་འདུག་ཟེར་ར། བོད་མི་ས་ཡ་6་ལས་ལྷག་ག་གི་བསམ་བློ་བཏང་མཁན་ཀླད་པ་ངའི་གི་ཀླད་པར་ཚུད་ཀྱི་མི་འདུག་ར། འགྲོ་བ་རིགས་དྲུག་ཡོང་གི་ཁོ་རང་མི་འདུག་ར། ངས་ནས་འགྲོ་བ་རིགས་དྲུག་གི་ཐོག་ནས་བསམ་བློ་བཏང་མཁན་ཡིན་འདྲ་ཡོད་པ་ཡིན་ན་ཟེར་ར། བོད་མི་ས་ཡ་6་ལས་ལྷག་ག་བསམ་བློ་བཏང་མཁན་ཡིན་འདྲ་ཡོད་པ་ཡིན་ན། ཨ་ནི་རྒྱ་མི་གཞུང་ལ་ངོ་རྒོལ་བྱས་ཏེ་གལ་ཆེན་པོ་རེད། ག་རེ་བྱས་ནས་ཟེར་བ་ཡིན་ན། བོད་ནང་ལོགས་ལ་ཅིག་ང་ཚོའི་གི་རྒྱུག་ཆུ་ཡོད་སྐྱོ་ཚང་མ་གི་ཟུར་དེ་ཚོ་གཏོར་བཤིག་བཏང་ནས་ཨ་ནི་ཌེམ་དེ་འདྲའི་རྒྱབ་བྱེད་དུས་ཙམ་པ་ལ་ཟེར་ར། ཨ་ནི་བོད་མི་མང་པོ་ཅིག་ལ་དཀའ་ལས་ཆགས་ར་བ། ཨ་ནི་ལྟོ་གོས་བརླག་འདི་ཙམ་མིན་པ་ཨ་ནི། ཁོར་ཡུག་ལ་བསམ་བློ་བཏང་མཁན་རྒྱ་ཆེའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཤིང་ནགས་དང་དེ་ཚོ་གི་ལ་དེ་ཉིད་ཀྱི་ད་དུད་འགྲོ་མང་པོ་ཅིག་ཡོད་རེད། བྱ་བྱིའུ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མའི་གི་བསྡད་ས་དེ་ཚོ་རྐུ་མ་རྒྱག་གི་འདུག་གློག་དང་དེ་འདྲའི་གི་ཐོག་ལ་རྐུ་མ་རྒྱག་གི་འདུག་ལབ་ཡིན་ར། ད་ངེད་ཀྱི་བློ་མ་ཐོན་ལ་དགོངས་དག་ང་ད་རེས་བཤད་མཁན་གྲོས་དེ་ཚོ་ཚང་མ་བཤད་ཡིན་ར། རྒྱ་གར་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ཌེམ་དེ་འདྲའི་མང་པོ་བརྒྱབ་ཡོད་རེད་ཟེར་ར། རྒྱ་གར་ལས་ཨ་ནི། ཌེམ་དེ་ཚོ་རྒྱབ་མ་རྒྱབ་གོང་ནས་ཨ་ནི་ཆུའི་གི་ཟུར་ལ་དེ་ཉིད་ཀྱི་རྒྱ་གར་མི་རིགས་མང་པོ་ཅིག་ད་ཊི་རའི་བལ་ཨེ་རི་ཡ་སི་ལབ་ཀྱི་ར། ཁོང་ཚོ་གི་འཚོ་བ་དེ་ཆུ་དེ་ཡིན་དུས་ཙམ་པ་ལ་ཁོང་ཚོ་མང་པོ་ཅིག་གི་ལྟོ་གོས་ལ་གནོད་པ་ཆགས་ནས་ཟེར་ར། ཌེམ་དེ་མ་རྒྱབ་གོང་ནས་ཡང་མིན་ན་རྒྱབ་བཞིན་པའི་གི་སྐབས་སུ་ནས་ཨ་ནི་རྒྱ་གར་མི་མང་གིས་ངོ་རྒོལ་ཞེ་པོ་བྱེད་ཀྱི་ཡོད་རེད་ལབ་ཡིན་ར། ཨ་ནི་དེའི་གི་ཊི་རའི་བལ་མི་དེ་ཚོ་གི་ཆེད་དུ་ལས་ཀ་བྱེད་ཆེད་དུ་ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་མང་པོ་ཅིག་ཨ་ནི་བཙུགས་ཡོད་རེད། ཁོ་རང་ཚོའི་གི་ཚོགས་པའི་གི་ལས་ཀ་ཁོ་རང་ཨ་ནི་མི་གཞུང་གི་ཌེམ་རྒྱག་གི་ཡིན་ལབ་ནི་མི་ལས་ཀ་བརླག་རྒྱུ། ཁང་པ་བརླག་རྒྱུ། ས་ཆ་བརླག་རྒྱུ། དེ་ཚོ་རང་གི་འཚོ་བ་ལ་རོགས་པ་བྱེད་ཆེད་དུ་ཁོང་ཚོའི་གི་མི་ཚེ་ལ་རོགས་པ་བྱེད་ཆེད་དུ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་བརྒྱབ་ཡོད་རེད་ཟེར་ར། ད་ངེད་ཀྱིས་དེའི་ཐོག་ལ་ང་གསལ་པོ་ཞེ་པོ་ཅིག་ག་རེ་བྱས་ནས་ཧ་གོ་གི་ཡོད་ཟེར་བ་ཡིན་ན། ང་སྔོན་མ་མ་ཌ་རཱས་ཀྱི་མཐོ་རིམ་སློབ་གྲྭ་ལ་གཞོན་གཞོན་སྐབས་སུ་སྤྱི་ཚོགས་རིག་གནས་ཀྱི་སློབ་སྦྱོང་འདི་ངས་བྱས་རེད་ར། སྤྱི་ཚོགས་རིག་གནས་ཀྱི་སློབ་སྦྱོང་འདི་བྱེད་དུས་ཙམ་པ་ལ་སྤྱི་ཚོགས་དང་ཨ་ནི་ང་ཚོའི་གི་སྲིད་ཇུས་དེ་ཚོའི་གི་ཐོག་ནས་སྤྱི་ཚོགས་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་མི་ནང་ཁུལ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཨ་ནི་མི་སོ་སོའི་མི་གིས་སོ་སོ་ལ་རྒྱབ་སྐྱོར་ག་རེ་བྱེད་དགོས་རེད་ལབ་ཡ་ཅིག་ཡོད་ར། དེ་འདྲའི་ཐོག་ལ་སྦྱང་དུས་ཙམ་པ་ལ་ཨ་ནི་མཐོ་རིམ་སློབ་གྲྭ་ལ་ཨ་ནི་ང་ཚོའི་གི་ཨིན་ཇི་ནང་ཞུ་བ་ན་གེ་སི་ཊི་སི་པི་ཀར་ལབ་ཀྱི་རེད་བ། མི་སྣ་གྲགས་ཆེ་གྲགས་ཆེ་དེ་ཚོ་གདན་འདྲེན་ཞུས་ནས་བཀའ་མོལ་ཞུ་ཡ་ལ་སྐད་བཏང་དགོས་རེད། ད་དཔེར་ན་ཆ་བཞག་ན་མཁས་དབང་འདྲ་བོ་འདྲ་ཡིན་པ་ཡིན་ན་རེད་བ། ཨ་ནི་དེ་འདྲའི་སྐབས་སུ་ཉི་མ་གཅིག་ང་ཚོའི་གི་རྒྱ་གར་གྱི་བུད་མེད་སྐད་གྲགས་ཚ་བོ་ཅིག་ཡོད་རེད། ཨ་རུན་དྷ་ཏི་རོའི་ལབ་ཡ་ཅིག་ཡོད་རེད། ཁྱེད་ཚོ་མཁྱེན་གྱི་ཡོད་ན་མེད་ན་ཧ་གོ་མ་སོང་། མོ་ཡི་གདན་འདྲེན་ཞུས་ནས་ཨ་ནི་དེ་དུས་མོས་ཀྱི་ཅིག་བཀའ་མོལ་དེ་འདྲའི་གནང་བྱེད་དུས་ཙམ་པ་ལ་ཨ་ནི་ངེད་ཀྱི་གཞི་ནས། ཆུའི་སྒང་ལ་ཌེམ་བརྒྱབ་ནས་ཆུ་བཀག་ཡ་ལ་ཤི་ཏོ་ཡ། འདིའི་གི་ཨ་ནི་དཀའ་ངལ་ག་ ག་ཚོད་བཟོ་གི་ཡོད་བ། མི་གི་མི་ཚེ་ལ་དཀའ་ངལ་ག་ཚོད་བཟོ་གི་ཡོད་བ། མི་གི་ལྟོ་གོས་ལ་དཀའ་ངལ་ག་ཚོད་བཟོ་གི་ཡོད་བ་དེ་ངས་དེ་དུས་གཞི་ནས་ཧ་གོ་སོང་ར། བྱས་ཙང་། དཀའ་ངལ་དེ་ད་ལྟ་མི་གི་ལྟོ་གོས་དང་དེ་ཚོ་ཙམ་མིན་པ་བྱས་ནི་ཁོར་ཡུག་གང་ཚང་འཕྲོ་བརླག་བཏང་ཡས་འགྲོ་ཞིག་འདུག་འདི་ཌེམ་རྒྱག་ས་གི་ས་ཆ་གཡས་གཡོན་ཚང་མ་ལ་ནི་ག་ལབ་དགོས་རེད། ད་ཞིང་ཁ་འདྲ་བོ་ཅིག་ཡོད་པ་བྱས། དེ་ཚོ་ཚང་མ་ལོ་ནི་ཞིང་ཁ་དེ་ཚོ་ཚང་མ་བེད་སྤྱོད་མེད་སྐྱོ་ཆགས། ནི་ཤིང་དང་དེ་འདྲ་ཡོད་པ་ཡིན་ན་ཤིང་ནགས་ཚང་མ་ལོ་ཡིན་གཅིག་མིན་གཅིག་གཞུང་གིས་མ་ཅིག་བག་ནི་ཨ་ནི་ཌེམ་རྒྱག་ཡ་དེ་འདི་བྱེད་དགོས་ར། ད་སྤྱིར་བཏང་ནས་སོ་སོའི་ས་ཆ་ཅིག་ཡོད་པ་ཡིན་ན་འདི་གཞུང་གི་དམངས་ཀྱི་དམིགས་ཡུལ་ཆེད་ཀྱི་ཆེད་དུ་དགོས་ཡོད་ལབ་པ་ཡིན་ན་ར། ཨ་ནི་འཛམ་བུ་གླིང་གི་འགྲོ་སྟངས་འདི་དེ་ནས་མི་དེ་ཚོ་ད་ཕར་ཌི་སི་པི་ལེ་སི་མེན་ཊི་ལབ་ཀྱི་རེད་བ། ས་ཆ་དེ་ནས་ས་ཆ་གཞན་པ་ལ་སྤོས་པ་ལབ་ཀྱི་རེད་ཡ། ཌི་སི་པི་ལེ་སི་མེན་ཊི་ལབ་ཀྱི་རེད་བ་དབྱིན་ཇིའི་ཐོག་ནས། དེ་ལ་ཅིག་སོ་སོ་ལ་སོ་སོའི་གི་ས་ཆ་ཤོར་རྒྱུ་དང་ལས་ཀ་ཤོར་རྒྱུ་ལ་དཔག་པའི་གི་གཞུང་གི་དངུལ་གོང་ཏག་ཏག་ཅིག་སྤྲད་དགོས་ཀྱི་རེད། མི་ཚེ་གསར་བ་ཅིག་འགོ་བཙུགས་ཡ་ལ། འདི་གི་ཚིག་དེ་ཀོམ་པེན་སེ་ཤན་ལབ་ཀྱི་རེད་ཟེར་ར། Compensation for the loss. ད་འདི་ཀོམ་པེན་སེ་ཤན་འདི་ང་རང་ཚོའི་གི་བོད་ལ་ཡོད་མཁན་གྱི་བོད་མི་ཚོ། ཆུའི་གི་ཁ་ལ་བཞུགས་མཁན་གྱི་བོད་མི་མང་པོ་ཅིག་ལ་ནི་འདི་རག་ཡོད་རེད་པས། རྒྱ་གར་རྒྱ་མི་གཞུང་ནས་འདི་རྩ་བ་ཉིད་ནས་རག་ཡོད་མ་རེད་ར། འདི་ཙམ་མིན་པ་ང་ཚོའི་གི་འབྲོག་པ་མང་པོ་ཅིག་ཁོང་ཚོ་ས་དེ་ཚོ་ནས་མར་ཕུད་བཏང་ནས་ཨ་ནི་རྒྱལ་ས་ཆེན་པོ་དེ་འདྲ་ལ་ཁྱེད་རང་ཚོ་གི་མི་ཚེ་ཡར་རྒྱས་གཏང་གི་ཡིན་འདྲ་བའི་གི་སྐད་ཆ་འདྲ་བོ་འདྲ་བྱས་ནས་ཁང་པ་སྟོང་ངེ་མཐོ་པོ་ནི་བཅུད་མེད་སྐྱོ་དེ་འདྲའི་མང་པོ་ཅིག་ནང་ལོགས་ལ་ནི་བརྫངས་བཞག་ནས་ད་སི་ལམ་དང་གཅིག་པ་འདྲ་བོ་ཅིག་ཆགས་ཀྱི་རེད་བ། བོམ་བེ་དེ་བ་ལ་ཁྱེད་རང་ཚོ་ཕེབས་ཡོད་ན་མེད་ན་ཧ་གོ་མ་སོང་ར། ང་ནི་འགྲོ་མྱོང་ཕ་གི་ལ་ལོ་གཉིས་བསྡད་ཡིན་བོམ་བེ་ལ། ལོ་གཉིས་ནས་ལོ་གཅིག་ང་བེད་ཁོ་ར་ཁོར་ཡུག་གི་རང་ལ་ལས་ཀ་བྱེད་མཁན་གྱི་ཝ་སུན་དྷ་ར་ལབ་ཡ་ཅིག་ཡོད་རེད་ར། ད་ལྟ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཅིག་ཡོད་རེད། ཁོར་ཡུག་ཐོག་ལ་ད་ག་རང་ལ་ངས་ལས་ཀ་བྱས་ནས་བསྡད་ཡིན་ར། ལོ་གཉིས་པ་དེ་སི་ལམ་རང་ལ་ལས་ཀ་བྱས་ནས་བསྡད་ཡིན། སི་ལམ་དེ་ནང་ལོགས་ལ་མི་བེད་འདོན་པ་འདི་ཁྲི་ཕྲག་མང་པོ་ཡི་གི་སི་ལམ་ཅིག་རེད་ར། ཨ་ནི་དེའི་ནང་ལོགས་ལ། མི་དེ་ངས་དེ་ཚོ་ཁང་པ་རུམ་ཆུང་ཆུང་གཅིག་ནང་ལ་མི་10་20་དེ་འདྲའི་བསྡད་ཀྱི་རེད། ངེད་ཀྱི་མ་འོས་ཤིང་མེད་ད། ཁྱེད་ཚོ་བོམ་བེ་གི་སི་ལམ་ལ་ཅིག་ཡུལ་སྐོར་སྤྲོ་འཆམ་ཅིག་ཐད་ཐུབ་ན་ཡག་པོ་ཡོད་རེད་ར། ཨ་ནི་ཕ་གི་འདྲ་བོ་འདྲ་ཡིན་པ་ཡིན་ན་སྤུ་གུ་དེ་ཚོ་ལ་ཅིག་ཟ་ཡ་བཏུང་ཡ་གི་དཀའ་ངལ་ཅིག་བྱེད་ར། དེ་ནས་གསང་སྤྱོད་མེད་པའི་དཀའ་ངལ་ཅིག་བྱེད། ཨ་ནི་འཐུང་ཆུ་མེད་པའི་གི་དཀའ་ངལ་ཅིག་དང་དེ་ཚོ་ཚང་མ་ལ་ལྟ་བ་ཡིན་ན་ར། ད་ལྟ་གཞུང་གི་སྲིད་བྱུས་ངན་པ་ཐོག་ནས་ཨ་ནི་མི་མང་མྱང་གི་འདུག་ལབ་ཀྱི་ཡོད་ཡ། ད་ཁ་སང་སྔོན་མ་ང་ཕ་གི་བོམ་བེ་ལ་ཡོད་དུས་ཙམ་པ་ལ་ཨ་ནི་ད་ལྟ་ཨ་རི་ནས་མི་གཅིག་ཆབ་སྲིད་པ་ཆེན་པོ་གཅིག་ཕེབས་ཀྱི་ཡོད་རེད། བོམ་བེ་མིག་ལྟ་ག་འདི་ཕེབས་དུས་ཙམ་པ་ལ་ཁོང་ཚོའི་གི་མིག་ལ་ཨ་ནི་བོམ་བེ་ལ་ཡི་དེ་ས་གནས་དེ་མཛའ་བོ་མ་མཐོང་ཡ་ཆེད་དུ་ཉི་མ་གཅིག་ག་རེ་བྱས་པ་རེད། ང་ཡོད་ཀྱི་ཡོད་ཀྱི་ལ་རེད། སི་ལམ་ལ་ཡ་དེ་ལ་ཕ་དེ་ག་ལ་གོ་རེ་རྒྱུག་ཤོག་དེ་འདྲའི་དཀར་ཆེ་ནི་ལྕགས་ཀྲིན་དེ་འདྲའི་ལེབ་ལེབ་བཟོས་ནི་ཁང་པ་དེ་འདྲའི་བཟོས་ཆེ་ནི་དེ་གོ་ར། དེ་ཚོ་ཚང་མ་ལོ་བད་མཚན་ནག་གཅིག་ལ་མ་གཏོར་བཤིག་བཏང་པ་རེད་ལབ་ཡ་ར། ད་གཏོར་བཤིག་བཏང་དུས་ད་ལྟ་སྦ་ག་ལབ་ཀྱི་རེད། དེ་འདྲའི་ཁང་པ་དེ་འདྲའི་རྒྱབ་དུས་ཙམ་པ་ལ་ཅིག་མོ་ཊ་ཆེན་པོ་དེ་འདྲའི་ཡོང་ནི་དེ་འདྲའི་འདུག་ཁོ་ར་ཐོག་མ་ཆེན་པོ་དེ་འདྲའི་ཡིན་པ་ནང་བཞིན་ས་དེ་ཚོ་ཡར་བྲུས་ནི་ཨ་ནི་ཚང་མ་གཡུག་གི་འདུག་བ། འོ་འདྲ་འདྲ་བོ་བྱས་ནི། འདི་མི་དེ་ཚོ་ལ་མི་གི་རིན་ཐང་མ་སྤྲད་པ་བྱས། ད་རྡོ་འདྲ་བོ་འདི་ཡིན་པ་ནང་བཞིན་བྱས་ནི་སི་ལམ་གང་ཚ་མཚན་གཅིག་ལ་གཏོར་བཤིག་བཏང་ཡ་ཞིག་འདུག་བ། བོམ་བེ་ལ་བྱུང་ར། ད་འདི་དུས་དཀའ་ངལ་ཆེན་པོ་ཅིག་འདི་ཆེ་རེད། ང་ཚོའི་གི་བེ་བི་དམར་འབྱར་ཅིག་སྤུ་གུ་དམར་འབྱར་ཅིག་ཡང་འདི་གཏོར་བཤིག་བཏང་དུས་ཙམ་པ་ལ་དེ་འདྲའི་སྦ་ག་གི་མོ་ཊ་དེ་ནང་ལ་གཏུགས་བྱས་ནི་གད་སྙིགས་ནང་ལ་བླུག་རྒྱུ་དང་དེ་ཚོའི་ཐོག་ནས་རེད་བ། ཨ་ནི། ང་ཚོས་ཀྱི་ངོ་རྒོལ་ཤུགས་ཆེན་པོ་བྱས་ཡོད་རེད་ཟེར་བ། ད་ལྟ་བོམ་བེ་གི་གཞུང་ལ་ཨ་ནི་ད་ལྟ་དེ་སྐད་ཆ་ལབ་ཡ་དེ་ག་དུས་ཡིན་ནའི་སོ་སོའི་གི་རྒྱལ་ཁབ་ཀྱི་ཐོག་ལ་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་རྒྱལ་ཁབ་གཞན་པ་ལ་ག་འདྲས་བྱུང་གི་འདུག་དེ་ཚོ་ཚང་མ་ལོ་འབྲེལ་བ་བྱས་ནས་ཨ་ནི་ཧ་གོ་ཡ་དེ་གལ་ཆེན་པོ་རེད། ད་དེ་དབྱིན་ཇིའི་ཚིག་ནང་ལ་དེ་ལ་ནེཊ་ཝར་ཀིང་ལབ་གི་ནེཊ་ཝར་ཀིང་ལབ་གི་རེད་ར། ཕར་ཚུར་ཚོགས་པ་ནང་ཁུལ་ལ་ཕར་ཚུར་དེ་འབྲེལ་བ་བྱས་ནས་ངའི་གི་ཚོགས་པ་གི་ཆ་རྐྱེན་གཅིག་ཚང་གི་མི་འདུག་ན་ངའི་དམིགས་ཡུལ་གཅིག་པ་ཡོད་རྒྱུ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞན་པ་ཅིག་ཡོད་པ་ཡིན་ན་དེ་ལ་ཆ་རྐྱེན་དེ་ཚང་གི་འདུག་ན་ཕ་ནས་ཚུར་རོགས་པ་ལེན་ཡ་བྱས། ཡང་ཕ་གི་ལ་གཅིག་ཚང་གི་མེད་ན་ངའི་གི་ང་ཚོའི་གི་མི་སྣ་དེ་ཚོ་ཕར་ལ་བཏང་ནས་རོགས་པ་བྱས་ཤིག་འདུག་ནེཊ་ཝར་ཀིང་ལབ་ཀྱི་རེད་ར། དེ་ཧོན་ཐོ་རེ་གི་གལ་ཆེན་པོ་རེད་ཞུ་ཡ་ཡིན་ར། ད་ང་ག་རེ་ལབ་ཡིན་ལབ་ན་ར། ད་ལྟ་འགོ་ནས་ཉེ་ཆར་གོང་ས་མཆོག་ ལ་དྭགས་ལ་ཡོད་དུས་ཙམ་པ་ལ་ར། ཨ་ནི་མར་ཅིག་ལོག་ཐེབས་ཐུབ་མ་སོང་ཨ། རྒྱུ་མཚན་དེ་ད་ལྟ་ཆུ་ལོག་ཆེན་པོ་བརྒྱབ་སོང་ལབ་སོང་ཨ། ངའི་གི་བསམ་ཚུལ་ལ་ཟེར་ར། ད་ལྟ་ཆུ་ལོག་དེ་འདྲའི་སྡུག་ཅག་དུས་ཚོད་ད་ག་རང་ལ་བརྒྱབ་པའི་དེ་རང་བྱུང་གི་རེད་བསམ་གྱི་མི་འདུག་ཞུ་ཡ་ཡིན། ག་ཅི་ལབ་ན། ཆར་དུས་དེ་ལོ་རྟག་པར་ཞིག་ཡོད་རེད་རྒྱ་གར་ལ་ར། ག་དུས་ཡིན་ནའི་ཡོད་རེད། ཡིན་ན་ཡང་ལོ་རྟག་པར་ཞིག་དེ་འདྲའི་ཆུ་ལོག་སྡུག་ཅག་རྒྱབ་ཀྱི་ཡོད་མ་རེད་ར། ངའི་གི་བསམ་ཚུལ་འདི་བོད་ནང་ལོགས་ལ་རྒྱ་མི་གཞུང་གིས་ཀུན་སློང་ངན་པ་ཐོག་ནས་གོང་ས་མཆོག་ལ་དྭགས་མི་གིས་དེ་འདྲའི་དོ་སྣང་སྤྲད་བྱེད་དུས་ཙམ་པ་ལ། ལ་དྭགས་དང་བོད་ཀྱི་ས་མཚམས་ཆགས་དུས་ཙམ་པ་ལ་ནི་ཅིག་རྒྱ་མི་དེ་ཚོ་སྣང་བ་འགྲོ་གི་མ་རེད་བ། ང་ཚོའི་གོང་ས་མཆོག་ལ་དེ་འདྲའི་དོ་སྣང་སྤྲད་བྱེད་དུས་ཙམ་པ། བྱས་ཙང་Three Gorges Dam དེ་ནས་མར་ཆུ་དེ་བཀང་བསྡད་ཀྱི་ང་ལིག་བྱེད་བཅུག་རེད་བསམ་གྱི་འདུག་ལབ་ཡིན་ར། འོ་འདི་ཡིན། ད་གཞན་པ་ཞེ་དྲག་ཞེ་དྲག་ལབ་མི་འདུག་ར། དྲང་པོ་བཤད་ཡིན་ན། སྤྱིར་བཏང་ནས་ཆུ་ལོག་དེ་འདྲའི་རང་བྱུང་གི་ཡིན་པ་ཡིན་ནའི་རེད། ད་མི་གི་ཆུ་ལོག་དེ་བཟོས་རྒྱུ་ཡིན་པ་ཡིན་ནའི་རེད་ར་བ། ད་དཔེར་ན་ཆ་བཞག་ན་རྒྱ་སྒོ་གཞུང་འདྲ་བོ་འདྲ། ཨ་ནི་དེ་ཚོ་ལ་སྔོན་འགོག་དེ་གལ་ཆེན་པོ་ར། ཡང་ད་སྔོན་འགོག་བྱེད་མ་ཐུབ་པ་ཡིན་ནའི། ད་སྔོན་འགོག་ད་ལྟའི་གི་བཀང་སྟེ་བཟོས་རྒྱུ་དེ་ཡིན་ན། ད་སྒང་ནས་འོག་ལ་ཆུ་བཏང་དུས་ང་ཚོ་རྒྱ་གར་ལ་གལ་བྱེད་ཐུབ་ཀྱི་མ་རེད་བ། ག་ཅི་ལབ་ན་རྒྱ་མི་གཞུང་ལ་ནི་ཡིད་ཆེས་བྱས་ཡོད་མ་རེད། དངོས་གནས་བྱས་ན་Three Gorges Dam ལབ་ཡ་དེ་སྔོན་མ་བརྒྱབ་དུས་ཙམ་པ་ལ་ཨ་ནི་རྒྱ་གར་དང་མཉམ་དུ་ཁོང་ཚོས་ཀྱི་གྲོས་བསྡུར་བྱས་ནས་དེ་འདྲའི་ཡིག་ཆ་བཞག་བཞག་ཡོད་རེད་ར། ང་རང་ཚོས་ཀྱི་ཌེམ་རྒྱབ་རྒྱུ་དེ་གི་ཨ་ནི་འོག་ལ་གནོད་པ་ཅིག་བྱེད་ཀྱི་མེད་ལབ་ནས། ང་ཚོས་ཀྱི་ཆུ་བསགས་ཡ་དེ་ཚོ་ཡས་ཅིག་ཚད་ལས་བརྒལ་བའི་གི་ཆུ་དེ་འདྲ་བསགས་ཀྱི་མེད་ཟེར་བ། ཁ་ཅིག་ཚད་ལས་བརྒལ་བའི་ཆུ་བསགས་ན་ཨ་ནི་དེ་ལྗིད་ཁོག་ཚ་དྲགས་ནས་ཨ་ནི་ཌེམ་གྱི་ཟུར་ལ་ཡོད་རྒྱུ་གི་རྩིག་པ་དེ་ཚོ་ལ་སེར་ཁ་བརྒྱབ་ནས་ཨ་ནི་ཉེན་ཁ་ཅིག་པོ་ཆགས་ཀྱི་ཡོད་རེད་ལབ་དགོས་ར། ད་ད་ལྟ་ཉེན་ཁ་ད་དུང་ཧ་ལས་པའི་གི་ཉེན་ཁ་ཆེ་ཤོས་བོད་མི་སུ་གཅིག་གིས་ཧ་མ་གོ་ཡ་ཅིག་ངས་ད་རིང་ལབ་དགོས། ད་ནི་Three Gorges Dam བརྒྱབ་ནས་དཀའ་ངལ་ག་རེ་བྱུང་ཡོད་རེད། འདི་དེ་འདྲའི་གི་ས་ཆེན་པོ་ལ་ཌེམ་འདི་བརྒྱབ། འདི་ནང་ལོགས་ལ་ཆུ་བི་ལི་ཡན་ཁྱུ་བིག་མི་ཊར་དེ་འདྲའི་ཡོད་དུས་ཙམ་པ་ལ་འདི་གི་ལྗིད་ཁོག་གི་འཛམ་བུ་གླིང་སྐོར་ར་རྒྱག་དགོས་རེད་བ། འཛམ་གླིང་སྐོར་ར་རྒྱག་ཡ་ལ་སྐར་ཆ་ཁ་ཤས་ཅིག་གིས་ཕེབས་པ་བཟོས་འདུག་ལབ་དགོས། ད་ཨི་མེ་ཇིན་བྱེད་ད། ད་མི་གིས་བྱེད་རྒྱུ་བེད་དྲགས་ན་ང་ཚོས་འཛམ་གླིང་གི་སྐོར་ར་རྒྱག་ཡ་ལ་དེ་འདྲས་ཀྱི་གནོད་པ་སྐྱེལ་དུས། ཨ་ནི་འདིའི་གི་ཐོག་ནས་ཨ་ནི་ལས་ཀ་ཚང་མ་ལ་འབྲེལ་བ་ཡོད་དུས་ཙམ་པ་ལ་དཀའ་ངལ་གཞན་པ་ག་ཚོད་ཆགས་སོང་། དེ་བསམ་བློ་བཏང་ཡ་གལ་ཆེན་པོ་ར། ད་ད་འདོད་རྒྱ་མི་གཞུང་ལ་ཡིད་ཆེས་ཡོད་ལབ་ནི་ཨ་ནི་འདུག་སྟེ་བསྡད་ན་འགྲིག་གི་རེད་བས་ལབ་ར། འཛམ་བུ་གླིང་རེད་ད། The planet Earth ད་ག་རང་ལ་དེ་འདྲས་ཀྱི་ག་ལབ་དགོས་རེད། འགྱུར་བ་བཏང་ཡོད་རེད། ད་ལྟ་Three Gorges Dam འདི་ཌེམ་འདི་བརྒྱབ་ནས་ད་འདི་འཛམ་གླིང་གང་ས་ལ་རྙོག་དྲ་ཆགས་ཀྱི་སྐད་ཆ་ཡིན་ན། ད་ལྟ་ཨ་རི་གཞུང་དང་ར་ཤི་ཡ་གཞུང་དང་དེ་ཚོས་ཀྱི་འདི་བྱེད་ཀྱི་མ་རེད་བ། ཁས་ལེན་བྱེད་ཀྱི་མ་རེད་བ། ད་ལྟ་Three Gorges Dam ལབ་ཡ་འདི་སྐད་གྲགས་ཚ་པོ་འདྲ་ཞིག་མཐོང་གི་འདུག་ཡང་འདི་རྙོག་དྲ་ཚ་བའི་གི་སྐད་ཆ་ཡིན་ན་ཡང་། འཛམ་གླིང་རྒྱལ་ཡོངས་ཀྱི་དེ་རྙོག་དྲ་མཐོང་རྒྱུ་གི་ཌེམ་ཅིག་རེད། ཨ་ནི་རྒྱ་མི་གཞུང་ལ་ཡིད་ཆེས་ཡོད་མ་རེད། ང་ཚོ་བོད་གཞུང་འདི་གི་ད་དུང་རྒྱ་མི་ལ་དགའ་མདོག་ཁ་པོ་འདྲ་བྱེད་བསྡད་ཀྱི་འདུག་འདི་རྒྱུ་མཚན་ག་རེ་ཡིན་ན་ལབ་ནས་ང་ལ་ལན་ཅིག་དགོས་འདུག་འོ་འདི་ཡིན་ལབ་ཡིན་ར། ད་ད་ལྟ་སྔོན་འགོག་བྱེད་མ་ཐུབ་པ་ཡིན་པ་ཡིན་ནའི། རྗེས་མ་ག་རེ་ལབ་དགོས་རེད། དེ་འདྲའི་ཆུ་ལོག་གི་དཀའ་ངལ་དེ་འདྲའི་ཡོད་དུས་ཙམ་པ་ལ་ག་རེ་བྱེད་དགོས་རེད་ལབ་ཡ་གི་དྲི་བ་ཅིག་སླེབས་ཀྱི་ཡོད་ར། ད་ད་ལྟ་གཞིས་ཆགས་ག་རེ་གཞིས་ཆགས་དེ་མིང་དྲན་པ་བྱས་སོང་། དེ་གི་སྔས་མ་ནས་ཞུས་ཡོད་རེད་ལབ་ས། བོད་གཞུང་ལ་ད་ཟམ་པ་ཅིག་རྒྱབ་རོགས་བྱེད། ང་ཚོ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ཟེར་ར། ཆར་པ་དེ་འདྲ་རྒྱབ་ཅིག་ཟམ་པ་ལབ་དུས་ཟམ་པ་ད་ག་པ་བ་ལ་ལུ་པན་ཇ་གི་ཟམ་པ་དེ་འདྲ་རྒྱབ་ཡ་ཡོད་མ་རེད་བ། ཟམ་པ་རྒྱབ་པའི་རྗེས་ལ་སྤུས་དག་པོ་ཅིག་རྒྱག་དགོས་ཀྱི་ཡོད་ར། དེ་དུས་དོ་སྣང་མ་བྱེད་ཙང་ད་ད་ལྟ་དངོས་གནས་ཀྱི་དཀའ་ངལ་དེ་འདྲ་ཆེན་པོ་ཆགས་ཡོད་རེད་ལབ་ཡིན་ར། ད་འདི་དང་འདིའི་གི་སྒང་ལ་ཅིག་ཧ་ལས་པ་ཚད་ལས་བརྒལ་བ་འདི་ག་རེ་རེད། གནས་ཚུལ་སྤྲད་དུས་ཙམ་པ་ལ་ཨ་ནི་གནས་ཚུལ་ཕྱི་དྲགས་ཀྱོག་རོགས་པ་བྱེད་ཡ་ལ་རོགས་པ་གཞུང་གི་ངོས་ནས་ཕྱི་དྲགས་ཀྱོག་ད་ད་ལྟ་ནང་སྲིད་ལས་ཁུངས་ཀྱི་སྟོན་ཀྱོག་ཞིག་འདུག་བ། ཉི་མ་གཉིས་སྔོན་ལ་ནི་གསལ་བསྒྲགས་འདྲ་བོ་ཅིག་གསལ་བསྒྲགས་དེ་ནང་ལ་ཁ་ག་འདྲས་ནོར་སོང་། ང་ཚོའི་གི་ད་ལྟ་དཀའ་ངལ་བྱུང་ཀྱོག་དེ་2023ལ་བྱུང་བ་རེད། ད་ལྟ་ཟླ་བ་གཅིག་གཉིས་ཀྱི་སྐད་ཆ་རེད་ར། 2023ལ་བྱུང་ནས་བོད་མི་མང་པོ་ཅིག་གི་འཚོ་བ་ལ་དཀའ་ངལ་འཕྲད་ཡོད་རེད། ཁང་པ་མེད་པ་ཆགས་ཡོད་རེད། ལམ་དེ་ཚོ་མེད་པ་ཆགས་ཡོད་རེད་ར། ཨ་ནི་དེ་ནས་སྤྱི་ཚོགས་དྲ་རྒྱ་ནང་ལ་ང་ཚོ་བོད་མི་དྲག་ག་མང་པོ་ཅིག་གིས་ཅིག་དཔལ་འབྱོར་བསྡུ་རུབ་བྱས་དང་དེ་འདྲས་ཀྱི་ལས་འགུལ་དེ་འདྲས་སྤེལ་ཡོད་རེད་ར། འདི་གི་ཐོག་ནས་ག་ལ་གང་འཚམ་ཅིག་ཕན་ཡོད་རེད་ར། ད་ཕན་ཡོད་རེད། དེ་དུས་བོད་གཞུང་གི་སྐད་ཆ་དེ་འདྲས་ཞེ་དྲག་མི་འདུག་ཨ། ད་ད་ལྟ་ཕྱི་དྲགས་ནས་ཨ་ནི་སྐད་ཆ་ཅིག་ཐོན་ཡ་དེ་ལ་ཨ་ནི་ག་རེ་ལབ་དགོས་རེད། ཁོང་ཚོས་ཀྱི་ལུང་བསྟན་བསྟན་སོང་ཨ། ལུང་བསྟན་ག་རེ་བསྟན་པ་རེད། ག་རེ་ལབ་དགོས་རེད། ད་ལུང་བསྟན་ལབ་དགོས་རེད། མངོན་ཤེས་མཁྱེན་པ་རེད་དོ། བོད་གཞུང་འདི་གི། 2024གི་སྐད་ཆ་བཤད་སྟངས་ལྟ་བ་ཡིན་ན་རོ་ཡ། 2024གི་ཆུ་ལོག་རྒྱག་ཡ་དེ་ད་ལྟ་ནས་ལུང་བསྟན་སྟོན་རྒྱུ་འདྲ་བོ་ཅིག་བྱས་ནས། ཨ་ནི་ད་ལྟ་དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཡིན་ལབ་ཤག་ཏོ། བསྔགས་བརྗོད་ཡོད། དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཡིན་ལབ། ད་དེ་ངེད་ཀྱི་སྐད་ཆ་བཤད་དུས་ས་ཁ་ཙམ་དེ་མགོ་ཚོས་བྱས་ར། ས་ཁ་ཙམ་ལབ་དུས་སྐད་ཆ་ཚིག་ལ་མ་ལྟ་དོན་ལ་ལྟ་ལབ་ཤག་ཏོ། ཡ་ངེད་ཀྱི་དོན་དག་དངོས་གནས་འདི་ག་རེ་ལབ་དགོས་རེད་ལབ་བརྗོད་ར་ཡ། 2023རེད། ང་ཚོ་ད་ལྟ་2023ལ་བསྡད་བསྡད་ཡོད་རེད། 2024གི་ལོ་འདི་མིང་བོས་ནས་ཨ་ནི་གསལ་བསྒྲགས་གནང་དགོས་རེད། ད་འདི་ཧ་ལས་པའི་གི་ཞེད་སྣང་ཚ་བོ་ར། ད་འཛམ་གླིང་ནང་ལོགས་ལ་ཆབ་སྲིད་ལབ་ཡ་འདི་ཨ་ནི་ཁ་དེ་ནོར་ན་ཨ་ནི་འཛམ་གླིང་ནང་ལོགས་རྙོག་དྲ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འཛམ་གླིང་ཙམ་མིན་པ་ཨ་ནི་རྒྱལ་ཁབ་ནང་ལོགས་ལ་རྙོག་དྲ་ཧོན་ཐོར་ཧོན་ཐོར་རེ་ཆགས་ཀྱི་ཡོད་རེད། ཁ་ལབ་ཡ་དེ་ཧོན་ཐོར་རེ་གི་མི་ད་ག་རེ་ལབ་དགོས་རེད། ད་མི་སྐྱ་རེ་གཉིས་རེ་གཉིས་ཀྱིས་དྲ་རྒྱ་ནང་ལ་ཐོན་ནས་ཕར་དཀྲུག་ཤིང་རྒྱབ་ཚུར་དཀྲུག་ག་རེ་མ་གོ་ག་རེ་བྱས་ནས་དེ་ཞེ་དྲག་ཞེ་དྲག་གནོད་ས་གཅིག་ལ་གནོད་ཀྱི་རེད་རོ། ཡིན་ནའི་ཞེ་དྲག་གནོད་ཐུབ་མ་རེད། ང་འདྲ་བོ་ཅིག་ལ་ག་རེ་ལབ་པ་ཡིན་ནའི་རོ་ཡ། ང་ལ་གནོད་ཐུབ་མ་རེད། ཁ་ཅིག་ང་བེར་ཏོ་ཆགས་ཚར་རྒྱུ་རེད། དེ་གམ་ཞིག་ང་རང་སོ་སོ་མཁྲེགས་པོ་བཟོས་ཚར་རྒྱུ་རེད་རོ། ཡིན་ནའི་གཞུང་གི་ལས་ཀ་བྱེད་མཁན་གྱི་མི་གཅིག་གིས་ཁ་ནོར་བ་ཡིན་ནའི་རེད། ཁ་ནོར་ཡིན་ཡིན་མདོག་མདོག་བྱས་ནས་སྐད་ཆ་རྐང་འདེད་ཀྱིས་བཤད་པ་ཡིན་ནའི་རེད། འདི་གིས་མི་གཅིག་གི་མི་ཚེ་ལ་མ་ལྟ། འདི་མི་འབུམ་དྲུག་འདི་ས་ཡ་དྲུག་བྱས། དེ་ནས་ཆེ་ས་ལ་བསམ་བློ་བཏང་ན་འཛམ་གླིང་རྒྱལ་ཡོངས་ཀྱི་ཆབ་སྲིད་དང་དེ་ཚོ་ལ་ཅིག་དཀྲུག་ཤིང་འདྲ་བོ་ཐེབས་ནས་མི་མང་པོ་ཞེ་པོ་ཅིག་བོད་པ་ལས་ལྷག་གི་མི་མང་པོའི་གི་མི་ཚེ་ལ་སྐྱོན་ཆགས་ཀྱི་རེད་ཟེར་ར། འོ་འདི་བྱས་ནས་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཟེར་ལབ་ཡིན་པ། ངེད་ཀྱི་ནང་སྲིད་ལས་ཁུངས་ཁྱེད་ཚོ་གིས་ད་དངོས་གནས་ཀྱི་ད་ལྟ་རྒྱབ་སྐྱོར་གནང་གི་ཡིན་ལབ་ནས་མི་མང་རྩ་ནས་དཔལ་འབྱོར་བསྡུ་རུབ་བྱེད་ཡས་དེ་ལ་རྗེས་སུ་རེ་ཡི་རང་ཡོད། ཡིན་ནའི་ང་ཚོའི་གི་ད་ལྟ་དཔལ་འབྱོར་བསྡུ་རུབ་བྱེད་ཡས་དེ་ད་ལྟ་2024ལ་སྒུག་མི་འདུག་ཞུ་ཡས་ཡིན་པ། 2023ད་ལྟ་རང་མི་མང་པོ་ཅིག་མྱངས་ནས་བསྡད་ཤག་ཟེར་བ། བྱས་ཙང་ད་ལྟ་རང་རོགས་པ་དེ་གནང་རོགས་གནང་ཞུ་ཡས་ཡིན་ར། གཞུང་ལ་པེ་ཤག་མེད་པ་མ་རེད་ལབ་ཡིན་ར། ཡང་དྲང་པོ་བཤད་པ་ཡིན་ན་དཔལ་འབྱོར་བསྡུ་རུབ་བྱེད་ཡས་དང་བཀའ་ཤག་དང་དེ་འདྲས་ཀྱི་ཌིས་ཀ་ཤན་དེ་ཚོ་བྱེད་ཡས་ལ་ར། དེའི་བར་ལ་མི་ཁ་ཤས་ཅིག་ལྟོགས་ཤི་བརྒྱབ་སྲིད་ཀྱི་རེད་ཟེར་ར། ནད་ཡམས་དེ་འདྲས་ཀྱི་ཆུ་ལོག་དང་དེ་འདྲས་ཀྱི་ཐོག་ནས་ནད་འབུ་དང་དེ་འདྲས་ཐོག་ནས་ཆུ་གཙང་མ་འཐུང་ཡས་དང་དེ་ཚོ་མ་རག་ནས་བོད་མི་གི་སྐུ་ཚེ་ལ་སྐྱོན་ཆགས་སྲིད་ཀྱི་རེད་ཟེར་ར། ཡ་བོད་མི་ཚོ་གི་སྐུ་ཚེ་ལ་ལབ་ཀྱི་ཡོད་ད་ར། འདི་གམ་གྱི་རྩ་ཆེན་པོ་རེད་ད། བོད་པ་རེ་རེ་དེ་བྱས་ཙང་ཤར་རྒྱག་ཤར་རྒྱག་རོགས་པ་དེ་ཅིག་ཐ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 ག་ལ་ནི་བཅད་མ་ཐུབ་པ་བྱས། ཨ་ནི་ག་དུས་ཡིན་ནའི་སྒུག་བསྡད་ཤག་ད། སྒུག་བསྡད་ནས་ཨ་ནི་ཡར་སྐད་ཆ་དྲིས་མར་སྐད་ཆ་དྲིས། ཨ་ནི་སྐད་ཆ་དྲི་དགོས་ཡ་འདོད་ད། བཀའ་ཤག་ག་རེ་སྐད་ཆ་དྲི་དགོས་ཡ། དྲང་པོ་བཤད་ན་ཨ་ནི་བཀའ་ཤག་རང་གི་མི་ནང་ལོགས་གཞུང་ལས་བྱེད་མཁན་གྱིས་སྐད་ཆ་དྲིས་བསྡད་ཡ་ལ་སྒུག་བསྡད་དགོས་རེད་པས་ལབ་ཀྱི་ར། ཤར་ཤར་ལས་ཀ་བྱེད་ན་འགྲིག་འདུག་བོད་པའི་གི་གཞུང་ཡིན་ལབ་དགོས་ར། ཡང་བོད་པའི་གི་སྤྱི་ཚོགས་ནང་ལ་ཅིག་རྙོག་དྲ་ཅིག་བྱུང་གི་འདུག་ན་ཨ་ནི་ཤར་ཤར་དེ་ལས་འགུལ་དེ་སྤེལ་དགོས་ར། དྲང་པོ་བཤད་པ་ཡིན་ན་པེ་ཤག་མི་འདུག་ལབ་ནས་བསྡད་ཡོད་མ་རེད་བ། པེ་ཤག་མེད་པ་མ་རེད། པེ་ཤག་བེད་སྤྱོད་བཏང་ས་མ་ནོར་བ་བྱེད་དགོས་ཀྱི་རེད་ར། པེ་ཤག་ཡུལ་སྐོར་སྤྲོ་འཆམ་འགྲོ་བྱས་ཕྱིའི་གང་ཚར་ད་ག་བྱས་ནས་སྐོར་ར་བརྒྱབ་ནས་གནམ་གྲུ་འགྲོ་སོང་དང་ཧོ་ཊེལ་འགྲོ་སོང་དང་དེ་འདྲས་བྱེད་པ་ལས། ཨ་ནི་དངུལ་དེ་ད་ལྟ་ཅིག་སེབ་བྱས་ནས་བཞག་ན་ཡག་པོ་འདུག་ང་ཚོ་བོད་པ་ཚོ་ལ་དཀའ་ངལ་བྱུང་དུས་ཙམ་པ་ལ་བཏོན་ཆོག་ཆོག་ཡིན་ལབ་ནས་བོད་ཀྱི་ཊེ་རེ་ཤར། གོ་ཝར་མེན་ཊི་གི་ཊེ་རེ་ཤར་ནས་མར་སྤྲད་ཆོག་ཆོག་ཡིན་ལབ་ནས། གལ་སྲིད་དེ་ཚོ་གཟབ་གཟབ་བྱས་པ་ཡིན་ན། ཨ་ནི་ང་ཚོ་བོད་པ་ལ་དཀའ་ངལ་ཞེ་དྲག་ཆགས་ཀྱི་རེད་བསམ་གྱི་མི་འདུག་ར། དཔལ་འབྱོར་བསྡུ་རུབ་བྱེད་ཡ་ལ་ངས་ནོར་འཁྲུལ་རེད་ལབ་ཀྱི་མེད་ར། དཔེ་ཡག་པོ་རེད། ག་རེ་བྱས་ལབ་ན་ང་རང་ཚོའི་གི་བོད་མི་ཚོ་བཟང་དྲགས་ནས་དཔལ་འབྱོར་བསྡུ་རུབ་བྱེད་ཀྱི་རེད་ཁོང་ཚོས་གི། ཅིག་ག་དུས་ཡིན་ནའི་ད་ཁ་སང་འདི་བ་ལ། དང་པོ་ཁོ་རང་ནས་བསྟན་འཛིན་ལུང་རྟོགས་དང་དེ་ཐོན་ས། དཔལ་འབྱོར་བསྡུ་རུབ་བྱས། དེ་ནས་ཡུ་ཊུབ་པ་མང་པོ་ཅིག་ཐོན་ས། ཁོ་རང་ཚོ་ཚང་མས་གི་ཀུན་སློང་བཟང་པོ་རེད་ར། དཔེ་ཡག་པོ་བྱུང་བ་རེད། ཡིན་ན་ཡང་ད་ལྟ་ག་རེ་ལབ་དགོས་རེད། མི་ངོ་རེ་ངོ་རེ་ལ་ཅིག་རྒྱལ་ཁབ་ཀྱི་དཀའ་ངལ་དེ་རྩིས་སྤྲད་ན་འགྲིག་མ་རེད་བ། ཡང་ག་ཅི་ལབ་ན་བོད་གཞུང་ལབ་ཡ་ཅིག་བཙུགས་བཞག་ཡོད་ར། ད་བོད་པའི་གི་དཀའ་ངལ་སེལ་ཐབས་བྱེད་ཡ་ལ། དཀའ་ངལ་ཆུང་ཙག་དེ་ད་ངས་ཆུང་ཆུང་ལབ་དུས་བོད་མི་ལ་བོད་མི་ག་རེ་ལབ་དགོས་རེད། ངེད་ཀྱི་སེམས་པ་སྡུག་ཅག་བྱས་ནས་ཞུ་གི་མེད་རེད་བ། ད་ད་ལྟ་ཅིག་ཆུ་ལོག་རྒྱག་ཡ་དེ་ཚོ་དཀའ་ངལ་ཆུང་བ་དེ་ཡིན་རེད། ད་ང་ཚོའི་གི་བོད་ཀྱི་ཆབ་སྲིད་ཐོག་ལ་བརྩིས་པ་ཡིན་ན་ར། དཀའ་ངལ་ཆེ་དེ་བོད་དེ་རྒྱ་གིས་ཟ་རྒྱུ་དེ་ཡིན་རེད། རྒྱ་མི་གིས་བོད་ནང་ལོགས་ལ་བཞུགས་མཁན་གྱི་བོད་མི་མང་པོ་ཅིག་ལ་གདུག་རྩུབ་བཏང་ནས་ང་ཚོའི་གི་ཆོས་རིག་འཕྲོ་བརླག་བཏང་ཡ། དམིགས་བསལ་གྱི་ཆོས་ལ་སྡང་པོ་བྱེད། ཁ་ཅིག་ལ་ཆོས་དེ་ང་ཚོ་བོད་པའི་གི་གཟི་བརྗིད་རེད་བ། ཆོས་ལ་སྡང་པོ་བྱེད་ནས་ཆོས་འདི་གཏོར་བཤིག་བཏང་ཡ་བྱས། དེ་ནས་གཏོར་བཤིག་ད་ག་བ་ག་ས་ནས་གཏོར་བཤིག་བཏང་ནས་ད་ང་ཚོའི་གི་ཀལ་ཅར་ཇེ་ནོ་སའིཌ་བྱེད་དགོས་རེད། ང་ཚོའི་གི་བོད་མི་དེ་རྩ་བརླག་བཏང་ཡ་གི་ཐབས་ཤེས་བཏང་དགོས་ར། ཡ་ད་དེ་ཚོ་དཀའ་ངལ་ཆེ་དེར། ད་དཀའ་ངལ་ཆུང་བ་དང་ཆེ་དང་ཚང་མ་ལ་གདོང་ལེན་བྱས་ནས་ལས་ཀ་བྱས་ཏེ། ལས་འགན་དེ་བོད་གཞུང་དེ་ལ་ ཁེལ་བསྡད་ཀྱི་ཡོད་ར། བྱས་ཙང་ཁེལ་བསྡད་དུས་ཙམ་པ་ལ་ཨ་ནི་ལས་འགན་དེ་ཡག་པོ་བྱས་ན་འགྲིག་གི་འདུག་ཨ་ཡ། སྔོན་མ་ནས་ནོར་འཁྲུལ་བཟོས་ཡོད་ན་བཟོས་ཚར་རེད་ར། པཱ་སི་ཊི་ར་ཡ། དགོངས་དག་ལབ་པའི་གི་གདོང་པ་དེ་མེད་པ་ཡིན་ནའི་ད་ལྟ་ནས་ཕྱིན་ནས་ཨ་ནི་གོམ་པ་གསར་པ་ག་དུས་བརྒྱབ་པ་ཡིན་ནའི་ཟེར་ར་ཡ། ངས་ཀྱི་བོད་སྤྱི་ལ་ཕན་ཡ་གི་ལས་ཀ་བྱེད་ཀྱི་ཡིན་ཟེར་ར། ཁ་ནོར་གྱི་མེད་ལབ་ཤི་འདུག་ཨ་ཡ། ཁ་དེ་ནོར་ན་ཧོན་ཐོར་ཡ་གི་ཉེན་ཁ་གཅིག་པོ་ཡོད་རེད་ད། ད་ལྟ་ངས་ཀྱི་གཅིག་བཤད་དགོས་རེད་བ། འཛམ་བུ་གླིང་ནང་ལོགས་ལ་དམག་ཁ་ཤས་ཁ་ནོར་ནས་དམག་བྱུང་རྒྱུ་དེ་འདྲ་ཡོད་རེད་ད། ཁ་གི་སྐད་ཆ་བཤད་སྟངས་ནོར་ནས། འོ་འདི་དེ་འདྲའི་ཉེན་ཁ་ཆེན་པོ་ཡོད་རེད་ལབ་དགོས། བྱས་ཙང་ད་ལྟ་ང་ཚོའི་གི་གཞུང་ནང་ལོགས་ལ་ཁ་ནོར་ནས་སྐད་ཆ་གཅིག་བཤད་པ་ཡིན་ན་འདི་གི་རྗེས་མ་ག་རེ་བྱེད་ཀྱི་རེད། རྒྱ་མི་གཞུང་གིས། ཁྱེད་རང་ཚོའི་གི་སྲིད་སྐྱོང་གི་སྐད་ཆ་དེ་འདྲ་བཤད་སོང་ལབ་ནས་ཨ་ནི་འདི་གི་འགྲིག་པ་ཡིན་པ་ཁྱེད་ཚོའི་སྐད་སྐྱོ་གི་མི་རེད་ལབ་ཀྱི་རེད། ཁྱེད་རང་ཚོའི་གི་ནོར་འཁྲུལ་འདི་ཁྱེད་རང་ཚོའི་གི་མི་གི་ལབ་རྒྱུ་རེད་ལབ་ནས་ང་ཚོ་བོད་མི་དམངས་ལ་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་བ། ད་ང་འདྲ་བོ་བྱས་ནས་ད་ལྟ་རྒྱལ་ཁབ་དེ་འཛམ་གླིང་ནང་ལོགས་ལ་རྒྱལ་ཁབ་ཧོན་ཐོར་རེ་གི་ཡག་པོ་ཅིག་ལ་བསྡད་ཡོད་རེད་དེ། སོ་ཤལ་སིས་ཊམ་དཔེ་ཡག་པོ་ཡོད་རེད། དེའི་རྒྱལ་ཁབ་དེ་ནང་ལོགས་ལ་དངོས་གནས་ཀྱི་དཀའ་ལས་རྒྱབ་པ་ཡོད་རེད། ལས་ཀ་མ་བྱེད་ནས་བསྡད་མཁན་དེ་ཚོ་ལ་གཞུང་གིས་གསོད་དགོས་རེད། ང་ཚོ་མི་མང་གིས་ཊེག་སི་ཡག་པོ་རྒྱག་དགོས་རེད། ད་ལས་ཀ་བྱེད་མཁན་དེ་ཚོ་གིས། དེ་འདྲ་ཡིན་པ་ཡིན་ནའི་ང་འདྲ་བོ་བྱས་ན་ང་རང་གི་འཚོ་བ་འདྲ་བོ་དེ་འགྲིག་ཡོད། ང་རང་གི་སྤུ་གུ་དེ་ཚོ་ནི་ཆེན་པོ་ཆགས་ཡོད། དེ་འདྲ་ཡིན་པ་ཡིན་ནའི་ང་འདྲ་བོ་ཅིག་ལས་ཀ་ནས་ཚུར་ལོག་སླེབས་དུས་ཙམ་པ་ལམ་ཁ་ལ་ཅིག་ཕར་ཚུར་དེ་ལྟད་མོ་ལྟ་ཡ་དེ་དེ་འདྲའི་གི་དུས་ཚོད་དེ་མི་འདུག་ད། བསམ་བློ་འཁོར་གྱི་འདུག་ངས་ཀྱི་གོམ་པ་བརྒྱབ་ས་ས་དེ་བོད་ཀྱི་ས་རེད་བས་ལབ་ཀྱི་ར་མ་རེད་བ། དྲང་པོ་བཤད་པ་ཡིན་ན་འདི་ཕྱི་རྒྱལ་མི་གི་ས་རེད་ར། ང་ཕྱི་རྒྱལ་རྒྱལ་ཁབ་འདི་གི་ངས་ཀྱི་ཡིག་ཆ་འདི་འཁྱེར་ཡོད་པ་ཡིན་ནའི་ང་བོད་མི་ཡིན་པ་འདི་ངས་ཀྱི་མི་ཚེ་འདི་ལ་མེད་པ་ཆགས་མ་རེད་བ། ཡ་བསམ་ཡག་པོ་བཏང་པ་ཡིན་ན། བྱས་ཙང་ཁ་དེ་མ་ནོར་རེད་དེ་ཧོན་ཐོར་རེ་གལ་ཆེན་པོ་རེད་ད། སྐད་ཆ་འདི་ལབ་དགོས་ར། ད་ཉི་མ་ང་ཚོ་ཆིངས་ཡིག་དོན་ཚན་17་ཡིན་ན་ཅིག་ལ་ས་ཡི་རྒྱབ་ནས་དེ་འདྲས་དེ་འདྲས་རེད་ལབ་དགོས་ར། དེའི་རྒྱབ་ནས་ང་ཚོ་ལ་ག་རེ་ཕན་སོང་ལབ་ཡིན་པ། 17 point agreement གིས་ང་ཚོ་ལ་ག་རེ་ཕན་སོང་ལབ་ཡིན་པ། དེའི་ནང་ལོགས་17་point ནས་ང་ཚོ་བོད་པ་ལ་ཕན་ཡག་གི་པོའིན་གཅིག་མིག་སྟོན་དང་ལབ་ཡིན་པ། ང་ཚོ་ལ་ད་ལྟ་བར་དུ་ཁེ་བཟང་རག་སོང་རག་མ་སོང་བ། ཡིན་ནའི་དེ་དུས་17 point agreement དེ་རྒྱབ་དུས་ཙམ་པ་ལ་ཨ་ནི་སྲོག་ལ་ཉེན་ཁ་ཡོད་རེད། མ་རྒྱབ་ན་དེ་འདྲས་བྱེད་ཀྱི་རེད་ལབ་རྒྱབ་ཡོད་ར། ན་ང་ཚོ་བོད་མི་འདྲ་བོ་ཅིག་ཡིན་པ་ན་བོད་མི་མང་པོ་ཅིག་སྲོག་ག་ཚོད་བློས་བཏང་སོང་། བོད་ལ་སྐུ་ལུས་མེ་སྲེག་བཏང་ནས་བློས་བཏང་སོང་བ། དེ་ང་ཚོས་ཀྱི་ཧ་གོ་ཡ་དེ་རེད་ད། ཧ་མ་གོ་ཡ་དེ་བོད་མི་མང་པོ་ཅིག་བོད་ནང་ལོགས་ལ་བཙོན་ཁང་ནང་ལ་ད་ཀོན་སེན་ཊྲེ་ཤན་ཀེམ་དེ་ཚོ་ནང་ལ་བཏང་ནས་ཨ་ནི་སྲོག་འགྲོ་ཡོད་ར། ཁོང་ཚོ་མང་པོ་ཅིག་གི་སྲོག་འགྲོ་ཡོད་ར། དེ་ཚོ་ཚང་མ་ཡ་བོད་ཀྱི་ཆེད་དུ་སྲོག་འགྲོ་བ་དང་གཅིག་པ་ར། དྲང་པོ་བཤད་པ་ཡིན་ན། ང་ཚོའི་གི་དངོས་གནས་ང་ཚོའི་གཞུང་འདི་གི་གཟབ་གཟབ་བྱེད་ཧོན་ཐོར་རེ་གལ་ཆེན་པོ་རེད་ཤག་ཟེར་ར། ཨ་ནི་གཞུང་ཙམ་མིན་པ། གཞུང་ལབ་ཡ་དེ་ཅིག་ག་ལབ་དགོས་རེད། སུ་སླེབས་དང་མ་སླེབས་དེ་ཚོ་ཚང་མ་མི་མང་གི་ལག་པ་ལ་སླེབས་དགོས་ར་ཡ། མི་གཅིག་ལ་རྐུབ་བཀྱག་ཆེན་པོ་སྤྲད་ནས་རེ་སི་པེག་སྤྲད་ཡ་དེ་མི་མང་གི་བཀའ་དྲིན་ལ་རེད་ར། མི་མང་གི་བཀའ་དྲིན་ལ་མི་གཅིག་སྐད་གྲགས་ཚ་བོ་ཆགས་ཡ་དེ་རེད་ར། བྱས་ཙང་མི་མང་ལ་རེ་བ་རྒྱག་དགོས་ཡོད་དུས་སོ་སོའི་གི་མིང་ཐོག་ནས་རེ་བ་རྒྱག་དགོས་ཡོད་དུས་ཙམ་པ་སོ་སོའི་གི་ལས་ཀ་དེ་བོད་མི་ཚང་མ་ལ་ཕན་ཡ་གི་ལས་ཀ་ཅིག་བྱེད་དགོས་ཀྱི་ར། དྲང་པོ་བཤད་པ་ཡིན་ན། གཞན་པ་ད་ལྟ་ཁྱེད་ཚོ་གི་པར་ཅིག་མཐོང་སོང་། མི་གཅིག་གཞུང་ལས་བྱེད་མཁན་ཡིན་ལབ་ནས་ད་དེ་འདྲའི་འདྲ་བོ་ཅིག་ཏོག་ཙེ་ཅིག་སྒང་ལ་བསྡད་དེ་ར། ཁོང་ཚོ་སྒང་ལ་ཆང་རག་འདྲ་བོ་འདྲ་བཞག་ནས་ད་འདུག་སེ་བསྡད་དེ། འདི་གི་ཏོག་ཙེ་དེ་གི་བར་ལ་ཏོག་ཙེ་དེ་གཟིམ་ནས་བསྡད་མཁན་དེ་སུ་རེད། མི་མང་ཚོ་རེད། ད་མི་མང་དེ་ཚོ་པུས་མོ་བཙུགས། མགོ་སྒང་ལ་ཏོག་ཙེ་དེ་བད་འགུལ་སྐྱོད་མ་རྒྱག་པ་ཕྱིན་མི་མང་མང་པོ་ཅིག་གིས་ཏོག་ཙེ་དེ་པང་ལེབ་དེ་གཟིམ་ནས་བསྡད་ཡོད་རེད། ད་སྒང་ལ་མི་གཞུང་ལས་བྱེད་མཁན་དེ་ཚོ་གིས་ཨ་ནི་དེའི་སྒང་ལ་ཨ་ནི་སྐྱིད་པོ་བཏང་ནས་བསྡད་ཡོད་རེད། ད་ད་ལྟ་འདུག་སེ་ལྟ་བ་ཡིན་ན་ཨ་ཙི་མི་དེ་ཚོ་སྙིང་རྗེ་པུས་མོ་བཙུགས་ནས་དེ་འདྲས་གཟིམ་གྱི་འདུག་བསམ་གྱི་ཡོད་ར། ཡང་ཕྱོགས་གཉིས་པ་དེ་ལ་ལྟ་ན་ར་བར་ལ་ཏོག་ཙེ་གཟིམ་ནས་བསྡད་མཁན་མི་དེ་ཚོ་ཚང་མ་ལ་ཡར་གཅིག་ལངས་པ་ཡིན་ན་སུ་ཐོབ་སི་ལབ་ཡ་ཅིག་ར། མི་མང་ཐོབ་ས། ཏོག་ཙེ་དེ་དང་ནམ་ས་ཁོ་ར་མེད་པ་བཟོ་ཐུབ་ར། དྲང་པོ་བཤད་པ་ཡིན་ན། འོ་འདི་ནང་བཞིན་བྱས་ནས་ཟེར་ར། ང་ཚོའི་གི་གཞུང་འདི་ར་ཡ། ལས་ཀ་ཡག་པོ་མ་བྱེད་ན། མི་མང་ལངས་ན་ལངས་ཡ་ཡོད་རེད་ལབ་ཀྱི་ཡོད་ཡ། ང་ཚོ་ནང་པ་ཡིན་ནི་སྟབས་ཡག་རེད་མ་གཞི་དཀོན་མཆོག་གསུམ། ང་ཚོ་ནང་པ་མེད་པ་ཡིན་ན་ད་སྔོན་མ་ནས་ཚར་ཚར། བོད་རྒྱ་ལ་བཙོང་ན་ད་ནི་ག་རེ་ཟ་དེ་འདྲའི་གཞུང་མི་དགོས་ལ་ནི། ང་ཚོ་འདྲ་བོ་ཅིག་མུ་སི་ལིམ་གྱི་མི་འདྲ་བོ་འདི་ཡིན་ན་ད་ཚར་ཚར། ད་སེ་རེ་སྟོབས་རེ་ཆགས་ཚར། ང་ཚོ་ནང་པ་ཡིན་ལ་ནི་ང་ཚོའི་གི་ནང་པའི་གི་བཅུད་འདི་གི་སྒོམ་ནས་བསྡད་ཡོད་ར། ཨུ་ཚུགས་བརྒྱབ་ནས་འདི་ལ་བསམ་བློ་བཏང་དགོས་གོ་ར། དྲང་པོ་བཤད་པ་ཡིན་ན། འོ་འདི་ལན་ཡིན་ར། ཨ་ནི་ད་མཚམས་བཞག་གི་ཡིན། དེ་ནག་ཁུང་འདྲ་བོ་ཅིག་ཆགས་སོང་། ཡང་ང་ནང་ལ་འགྲོ། སང་ཉིན་ཞོགས་ཀའི་ཆུ་ཚོད་9་པ་ལ་ཌིའུ་ཊི་འགོ་ནས་ཡོད། ནག་ཁུང་ཆགས་འགྲོ་བ་དེ། ཨ་ནི་ལབ་པས་དེ་དེ་ཡིན་ར། ད་ལྟ་ངེད་ཀྱི་དཔལ་འབྱོར་བསྡུ་རུབ་བྱེད་ཀྱི་འདུག་ལབ་ཅིག་འདུག་ཨ། དེ་ཚོ་འགོ་བཙུགས་མཁན་དེ་ང་ཚོ་བོད་མི་ཡུ་ཊུབ་པར། ཕེ་སི་བུག་སི་ཊར་བསྟན་འཛིན་ལུང་རྟོགས་ལ་སོགས་པ་གིས་ཨ་ནི་བོད་མི་མང་པོ་ཅིག་གིས་བྱས་ཡོད་རེད་ཟེར་ར། དཔལ་འབྱོར་བསྡུ་རུབ་བྱེད་ཡས་དེ། ད་ད་ལྟ་གཞི་ནས་བོད་གཞུང་གཉིད་སད་འདུག་ཨ། གཉིད་སད་ནས་ད་དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཡིན་ལབ་ཀྱི་འདུག་ཨ་ཡ། ཨ་ནི་དེ་འདྲས་ཡིན་པ་ཡིན་ན་རྗེས་སུ་ཡི་རང་ཡོད་ཟེར་ར། ཡིན་ནའི་རྗེས་མ་ནས་ལས་ཀ་དེ་དཀའ་ངལ་བྱུང་ས་ལ་ཁ་རའི་སིས་ལབ་ཀྱི་ར། དཀའ་ངལ་བྱུང་ས་ལ་ཤར་ཤར་ཅིག་ཡར་མར་འབྲེལ་བ་བྱེད་དགོས་མེད་པ་ཐོག་ནས་ཅིག་ཤར་ཤར་ལས་ཀ་དེ་ཕྱག་ལས་དེ་གནང་རོགས་གནང་ཟེར་ལབ་ཡིན་ར་ཡ། ཨ་ནི་བཀའ་ཤག་ལ་སྒུག་བསྡད་ཡིན་ད། བཀའ་ཤག་མཉམ་པོ་གྲོས་བསྡུར་བྱེད་ཡིན་ད་ལབ་ནས་ནི་མེད་དེ་དྲག་གི་འུ་འདྲ་བོ་བྱས། ཨ་ནི་དེ་ནས་སྒང་ནས་ཡ་ཅིག་ཡིན་མདོག་མདོག་བྱས་ནས་ད་ང་རང་ཚོའི་ཐག་གཅོད་ཞེ་པོ་ཅིག་བྱས་ཡོད་དོ། འདི་ཤི་པ་ར་ལ་99%་གི་ལས་ཀ་དེ་བོད་པའི་མི་གིས་བྱས་ཚར་ཡོད་རོ། དཀའ་ངལ་ཕྱི་དྲགས་སྐོར་ལས་ཀ་དེ། ཕྱི་དྲགས་སྐོར། ཕྱི་དྲགས་ན་བོད་མི་གི་སྲོག་ལ་ཉེན་ཁ་འདུག་ལབ་ཡ་ངེད་ཀྱི། ཨོ་ཁེ། ད་གནམ་ལྟ་ད་དེ། ཨིན་དྲའི་ནག་ཁུང་ཆགས་སོང་། ཨོ་ཡ། ཨ་ནི་ད་ག་རང་ཞུ་ཡས་ཡིན། ཨ་ནི་ཚང་མ་ལོ། བཀྲ་ཤིས་བདེ་ལེགས་མང་པོ་ཡོད། བོད་རྒྱལ་ལོ། Free Tibet. I love you all too. ཐུགས་རྗེ་གནང་ཞུ་ཡས་ཡིན་རོ། རྒྱབ་སྐྱོར་གནང་མཁན་ལ་ཐུགས་རྗེ་གནང་། ང་ཚེ་བརྟན་ཆོས་སྒྲོན། ང་མི་གཅིག་ལ་ཁྱེད་ཚོ་གིས་རྒྱབ་སྐྱོར་གནང་བ་ལས་ལྷག་པ་གིས་བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་གནང་དགོས་རེད། ཁྱེད་རང་གིས་ང་བུ་མོ་གཅིག་ང་ག་རེ་རེད། ང་དེ་མི་གཞན་པ་དང་གཅིག་པ་གཅིག་རྐྱང་རེད། ཡིན་ནའི་ངེད་ཀྱི་ཁ་དེ་ལ་བཤད་དེ་བོད་སྤྱི་ལ་ཕན་གྱི་སྐད་ཆ་དེ་བཤད་དུས་ཁྱེད་རང་ཚོ་གིས་རྒྱབ་སྐྱོར་གནང་ཡ་དེ་བོད་སྤྱི་ལ་ཕན་གྱི་རྒྱབ་སྐྱོར་གནང་དགོས་རེད། ཐུགས་རྗེ་ཆེ་གནང་ཞུ་ཡས་ར། དེ་ནས་ང་ལ་ཧེ་ཊར་དེ་འདྲ་འདུག་ཨ། དེ་རྐང་རེ་གཉིས་ཅིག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 ་ལ་ནི་ངེད་ཀྱི་བི་ཌི་ཡོ་དེ་ཚོ་ལྟ་ལྟ་མེད། ཡིན་ནའི་མི་ཙམ་ཏེས་ཏེས་གོ་གི་འདུག་ཨ། ཧེ་ཊར་ཚང་མ་ལོ་ལ་ཐུགས་རྗེ་གནང་ལ་ཡིན། ང་ལ་མ་དགའ་མཁན་ཚོ་ལ་ཐུགས་རྗེ་གནང་། ཁྱེད་རང་ཚོ་རྐང་རེ་གཉིས་ཅིག་གིས་དྲ་རྒྱ་ནང་ལ་ཚེ་བརྟན་ཏི་བེད་ཆོས་སྒྲོན་ལབ་ཡ་དེ་བེད་སྤྱོད་བཏང་ནས་སྐད་ཆ་མང་པོ་བཤད་དུས་ཙམ་པ་ལ་ངེད་ཀྱི་ཅེ་ནལ་དེ་སྐད་གྲགས་ཚ་བཟོ་གི་འདུག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཁྱེད་དང་ཁྱེད་འདྲ་བའི་གི་བོད་མི་རྐང་རེ་གཉིས་ཡོད་རྒྱུ་ཚང་མ་ལ་ངེད་ཀྱི་སྙིང་ཐག་པ་ནས་སྨོན་ལམ་རྒྱག་གི་ཡོད། དཀོན་མཆོག་དཔང་པོ་སྨོན་ལམ་རྒྱག་གི་ཡོད། ལམ་འདི་ཡག་པོ་ཅིག་རྙེད་པ་ཤོག་ག་རེ་བྱས་ནས་རེད་ཟེར་ན་ར། ཚེ་རིང་ཆོས་སྒྲོན་ལ་བོད་མི་གཅིག་འཕྲོ་བརླག་འགྲོ་ནས་ངེད་ཀྱི་ཕངས་སྐོར་ད། ང་ཚོ་བོད་མི་བ་ར་ཁང་མ་ཞིག་ཡོད་མ་རེད་བ། འདི་ག་ལ་ང་ཚོ་དེང་སང་བོད་མི་སྤུ་གུ་སྐྱེ་དེ་ཉུང་རུ་འགྲོ་དང་ཡ། ཨ་ངེད་ཀྱི་བོད་མི་གཅིག་འཕྲོ་བརླག་འགྲོ་ནས་ཕངས་སྐོར། ངེད་ཀྱི་མི་གཅིག་བོད་མི་གཅིག་འཕྲོ་བརླག་འགྲོ་འདུག་ལབ་ན་བོད་མི་དེ་བེད་གཟུགས་པོ་བེད་སྤྱོད་བཏང་ཡ་མེད་སྐྱོ་དང་དེ་ཚོ་ཆགས་སྐྱོ་ལ་ངས་འཕྲོ་བརླག་འགྲོ་བ་བརྩི་གོ་མ་རེད་ད། བོད་མི་གཅིག་གི་ལྟ་བ་རྒྱ་ལ་དགའ་ཡ་གི་ལྟ་བ་ཅིག་ཡོད་ན་ངས་བོད་མི་དེ་འདྲས་ལ་ངེད་ཀྱི་འཕྲོ་བརླག་འགྲོ་རྒྱུ་བརྩི་གི་རེད། སོ་སོ་མི་རིགས་ལ་ཞེན་ཁོག་མེད་སྐྱོ་གི་བོད་མི་ཅིག་ཡོད་ན་དེ་ལ་ངེད་ཀྱི་ཨ་ནི་དེ་འཕྲོ་བརླག་འགྲོ་རྒྱུ་བརྩི་གི་རེད། ད་འཕྲོ་བརླག་འགྲོ་ཡ་ལ་ཡ་ད་ལ་དེང་སང་སྟབས་ཡ་ནས་ཅིག་རེ་ནོ་ཝེཊ་བྱས་ཡོད་རེད། རི་པེར་འདྲ་བོ་ཅིག་བྱས་ཡོད་རེད། བཟོ་བཅོས་རྒྱག་ཡོད་རེད། འདི་རྒྱབ་ཐུབ་ན་རབ་བྱུང་བ་རེད་ར། འདི་རྒྱབ་མ་ཐུབ་ན་ཨ་ནི་ད་ང་གས་ཞུ་ཡ་མེད་ར། ད་ལྷ་སྲུང་མ་གིས་ཁྱེད་རང་ཚོ་འདྲ་བོ་འདྲ་ལ་རྐང་རེ་གཉིས་ཙམ་ལ་སྙིང་རྗེ་བཏང་ནས་ད་ཅིག་བདེ་བ་འདྲ་བོ་ཅིག་སྤྲད་ན་སྤྲད་པ་རེད་མ་གཞི། ཨ་ནི་གཞན་པ་རྩ་བ་ཉིད་ནས་ཡོང་གི་མ་རེད་ཞུ་ཡ་ར། ཨ་ནི་ནག་ཁུང་གི་ལ་ང་ཀོ་མེན་ཊི་དེ་ཚོ་ཀློག་མ་ཐག་ཡོད་དེ་ཚོ་དགོངས་དག་ང་རྗེས་ལ་ཀློག་ཡ་ཡིན། ལྷོད་ལྷོད་བྱས་ནས། Thank you all of you. བོད་རྒྱལ་ལོ། Free Tibet. ཨ་ནི་གཟིམ་འཇག་གནང་གོ། Thank you. I'll take care. You too take care. Okay. Bye.